ད་འདི་ནས་ཡར་འགྲོ་ས་ལ་ལྟད་མོ་འདྲ་ཡོད་རེད་དེ། དེ་ཁོང་གི་དོ་དགོང་དེ་བཟོས་འདུག་བ། བཀྲ་ཤིས་བདེ་ལེགས། དེ་ལྟད་མོ་ད་དོ་དགོང་། ཡ་འདི་ན་ད། ཁྱེད་ཕ་ཡུལ་ག་ནས་རེད། ཡ་ཡི། ཁོང་། ཡ། དེ་སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རེད། ཁོང་ཅིག་འགྲོ། སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རེད་ལ། བཅར་འདྲི་ཞུས་ན་འགྲིག་རེད་བ། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། ཨོ་ཡ། ཡ་ང་ཚོ་འདི་ནས་ཡར་ཅིག་འགྲོ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་གནང་རོགས་གྱིས། དང་པོ་ཐད་གཏོང་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་དང་། 1000་ལ་ཡར་བཞག་ཤོག་རེད་བ། ནང་ལོགས་ནས་གསན་གཟིགས་གནང་མཁན་1000། 1000་ནས་མར་འགྲོ་ཉན་གི་མ་རེད་བ། མར་སོང་ན་ཡང་ཡག་པོ་ཡོད་མ་རེད་ལ། ཨོ་ལེ། དེ་ཡིན་དུས་ཚང་མ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་ཡང་ནང་ལོགས་ལ་གཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ་ཁོང་རྣམ་པ་ཚོ་ལ་དོ་ཁུར་ཡིན་དང་མིན་དང་ཅིག་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དངོས་གནས་དྲང་གནས་ཡང་བཀའ་དྲིན་མཚོན་བྱེད་དེ་དོ་ཁུར་ཅིག་མ་བརྒྱབ་ནས་ཡོང་ས་མ་རེད། ཁོང་རྣམ་པ་ཚོས་ལེགས་སྐྱེས་མང་པོ་གནང་འདུག་ལེ། ཨོ་ལེ། དོ་དགོང་འདི་ནས་ཕར་འགྲོ་ས་ལ་དངོས་གནས་དྲང་གནས་100%་ལྟད་མོ་ཡོད་ཡོད་རེད་བ། ལྟད་མོ་ད། ཨ་ལ། ལྟད་མོ་འདུག་ལྟད་མོ་མཐོང་གི་འདུག་ལྟད་མོ་འདུག་ཨ། ལྟད་མོ་འདུག་ཨེ་ལ། སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རེད། སྐད་ཆ་དྲི་མི་ཤེས། དྲི་མི་ཤེས། ངས་དྲི་ཤེས། སེམས་ལ། ཡ། ཁོང་ཅིག་དྲིས་ན་ཆོག་རེད། ངས་ཅི་བཤད་ཤེས་ལ་མེད། ཅི་བཤད་ཤེས་ལ་མེད། ངས་ཁྱེད་ཤེས་ཡ་དེ་འདྲ་འདྲི་ཡོང་ཆོག་རེད་བ། ཁྱེད་ཤེས་བསྡད་ཡ་དེ་འདྲ་ཧ། ཆུ་ས་མི་ད་ཡ་སྐུ་ཚེ་རིང་། ཨོ་ལེ། ཡ་འདི་ནས་ཕར་ཅིག་འགྲོ། ཁྱེད་རྣམ་པ་ཚོས་ཐད་གཏོང་འདི་བརྒྱུད་སྐུར་ཡག་པོ་གནང་ཤོག་ཨོ་ལེ། ནང་ལོགས་ནས་གསན་གཟིགས་གནང་བསྡད་མཁན་ཚང་མ་གི་དང་པོ་སྙིང་དམར་དེ་ཡང་ཁྲི་10་ལ་ཡར་ཅིག་སླེབས་ཐུབ་ས་རེད། སྙིང་དམར་དེ་ཁྲི་10་ལ། ཁྲི་འདུ་ཤིན་ཏུ་འདུག་འདུག་འདུག་ཚ་བ་འོ་ཙི་འོ་ཙི་འདུག་ད་ཆེན་པོ་ཟེར་ན་དེ་རེད་བ། འོ་ལེ། སྙིང་དམར་དེ་ཁྲི་10་ལ་ཡར་ཅིག་རྒྱབ་ཤོག་རེད་བ། ཁྲི་6་རེད་འདུག་བ། ཁྲི་10་ལ། ལམ་སང་ཁྲི་10་ལ་གནད་འགག་ཡོད་ས་མ་རེད་ལེ། ཁྱེད་རྣམ་པ་ཚོ་གནད་འགག་མི་འདུག་ཟེར་མཁན་ཚང་མ་གི་དྲུག་དྲུག་དྲུག་ཟེར་རྒྱབ་ད། ཨང་ཀི་དྲུག་པ་རྒྱབ་ད། ཁོང་གི་འདི་ནས་བཅར་འདྲི་བཟོ་རྒྱུ་བྱས་ད་ལེ། བོད་ལྭ་འདྲ་བྱུང་ཨ། བཟོ་མི་ཤེས་ཚེ། བཟོ་མི་ཤེས། ངས་བཟོ་ཤེས། བཅར་འདྲི་ངས་བཟོ་ཡོང་ཁྱེད། བཙུན་མོ་ཁ་བརྡ་ཉུང་ཉུང་བཟོ། བཟོ་མི་ཤེས་ཚེ། ང་བཟོ་བཟོ་ཡི་སྐུ་ཚེ་རིང་། ཧོ་ཡ་ལ། ཡ་འདི་ནས་མར་ཅིག་འགྲོ་ཨ། ཡ་བཀྲ་ཤིས་བདེ་ལེགས། ཁོང་གི་ཁྱེད་ཆ་ལུགས་ཡག་པོ་འདུག་བ། ཁོང་རྣམ་གཉིས་ཁྱེད་གཉིས་འདི་ནས་ལྟད་མོ་མཐོང་ད། ཧོ། འདི་ན་ཅི་ཡིན། ཁ་རུ་ཆང་ཟེར། ཁ་རུ་ཆང་ཟེར། ཧོ། དེ་ཚེ་དེ་རུ་རྫོགས་ལ་མ་རེད། ཕ་ཡུལ་ག་ནས་རེད། མ་ཎི་ཀན་གོ། མ་ཎི་ཀན་གོ། ཁོང་སྡེ་དགེ་ནས་རེད་བ། མ་ཎི་ཀན་གོ། ལགས་སོ་ལགས་སོ། ཡ་ངས་འདི་ནས་ལས་སླ་བོ་སྒང་ནས་དྲི་བ་འདྲི་ན་ཆོག་རེད་ལེ། ཆོག་རེད། ཡ་དེ་འདྲ་གཤིས་ཀ་ཡག་པོ། ཁོང་རྣམ་གཉིས་གཤིས་ཀ་ཡག་པོ་ད་ལེ། ཡ་ཁྱེད་གཉིས་ཆ་ལ་འདྲི་ན་ཆོག་རེད་བ། ཡང་ན་ཡ་དང་པོ་ཁོང་འདྲི་ཆོག་རེད་སོང་ད། ཁོང་གཤིས་ཀ་ཡག་པོ་ད་ལེ། དྲ་རྩེ་གི་ཡོད། དྲ་རྩེ་ཡོད། རྩེ་མེད། དེ་ངས་མཐོང་ཆོག་རེད། ཆུ་ཟ་དང་དེ་ང་ཁམ་གང་ཁུར་གཏོང་ན་ཞིམ་པོ་འདྲ་ཡོད་ས་དང་འོ་མ་རེད་ད་ལེ། ཆུ་ཟ་ཨ་རེད་དེ་ཁྱེད་མཐོང་རྒྱུ་རེད་འདི། མ་རེད། དེ་ནི། སི་དང་ཨོ་སྤུ་གུ་ཤ་ཡི་ངས་གང་མཐོང་ན་ཁྱེད་སྐྱོན་མ་རེད་ལེ། ཆོག་རེད་ཡ་ཁོང་ཅིག་འདྲ། ཆོག་རེད་ཆོག་རེད། ཚང་ལ་རྒན་ཡ་ཆོག་རེད་ཆོག་རེད་སོང་ད། ཁོང་གཉིས་དངོས་གནས་ཡག་པོ་ད་ལེ། ཧོ་ལེ། དྲུག་དྲུག་དྲུག་རྒྱབ་ད། ཁོང་གཉིས་ཡག་པོ་འདུག་ཟེར་མཁན་ཚང་མ་གི་ཨོ་ལེ། ཨ་ནི་ངས་ཁོང་རྣམ་གཉིས་ལ་མུ་མཐུད་ནས་དེ་འདྲའི་བཅར་འདྲི་ཞུ་རེད། ཁོང་རྣམ་གཉིས་གཤིས་ཀ་ཡག་པོ་ད་ལེ། ཡ་ངས་ལས་སླ་བོ་སྒང་ནས་ཅིག་འདྲ། ཁྱེད་སློབ་གྲྭ་འགྲོ་གི་ཡོད། འགྲོ་སི་ཡོད། ཨོ་ཡ། སློབ་གྲྭ་ག་ནས་ཡོད། མ་ཎི་ཚོགས་ཞུགས། ཨོ་མ་ཎི་ཀན་གོ་སློབ་གྲྭ་ཡོད་ར། ཡ་དེ་ནས་ཁྱེད་ཀྱི་སློབ་གྲྭ་ནང་ལོགས་ནས་ནམ་རྒྱུན་སློབ་སྦྱོང་ཅི་ཙམ་ཟེར་ན་ཨ་ནི་དེ་ཙམ་ཇེ་ཉུང་དུ་འགྲོ་བ་དེ་ཅི་རེད། སློབ་གྲྭ་ཁ་ནས་ཁྱེད་རང་གི་སློབ་སྦྱོང་ཁོང་གི་རྒྱག་འོང་དུ་ང་ལ། སློབ་སྦྱོང་དེ་ག་ཚོད་ཅིག་དེ་བྱས་ན་དེ་ཇེ་ཉུང་དུ་འགྲོ་འདུག་དེ་ག་རེ་རེད། ཨོ། ག་ཚོད་སྦྱངས་ན་དེ་ཙམ་ད་དུང་ཉུང་འགྲོ་རེད། དེ་ག་རེ་ཡིན་ན། ཅི་ཟེར་གི། གོ་བ་ལོངས་ད། གོ་བ་ལོངས་མ་ད་ལེ། དེ་ང་བྱུང་རེད་བ། ཁྱེད་རང་ནམ་རྒྱུན་སློབ་གྲྭ་ཁ་ནས་ཟེར་གོ་གི་རེད་བ། སློབ་གྲྭ། སློབ་གྲྭ་གི་ནང་ལོགས་ནས་ སློབ་སྦྱོང་ཟེར་ནས་ཧ་ཡོད་རེད་ལས་ཅིག་ཟ་རྒྱ་མ་རེད་ལས། ཧོ་ཡ། ཙེ་མོ་བཟང་དང་སློབ་སྦྱོང་དེ་ག་ཚོད་ཟ་ན་ཟེར་ན་གོ་ད། སློབ་སྦྱོང་ལ་འབད་བརྩོན་ག་ཚོད་བྱས་ན། འབད་བརྩོན་ཆི་ཚད་ལ་ཚིག་ཡོང་ཨོ། འབད་བརྩོན་ཆི་ཚད་ཟེར་ན། ད་རུང་ཇེ་ཉུང་དུ་འགྲོ་བ་འགྲོ་རེད། དེ་ཅི་རེད། ད་རུང་ད་སྦྱང་དུ་དགོས་བཟོ་འདྲ་ཡོད་རེད། དེ་ག་རེ་ཡིན་ན། ཤེས་ནས། ཨོ་ཡ། ཐད་གཏོང་ནང་ལོགས་ནས་གསན་གཟིགས་གནང་མཁན་ཚང་མ་གིས་ཁོང་ལ་རོགས་པ་ཅིག་རྒྱབ་དང་། ཁོང་རྣམ་གཉིས་ལ་གཤིས་ཀ་ཡག་པོ་གདའ་ལས། དེ་ཡིན་དུས་ཚང་མ་གིས་འདི་ན་ཡི་གེ་ཅིག་རྒྱབ་དང་། དེ་ལན་དེ་ག་རེ་རེད། ད་སྙིང་མ་ཁྲི་9་ཕྱིན་ཚར་འདུག་བ། ཁྲི་1་མ་གཏོགས་དགོས་མི་འདུག་ཚང་མ་གིས་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལམ་སང་ཁྲི་10་ལ་བཞག་ཤོག་རེད་བ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས། ཡར་ནང་ལོགས་གཅིག་ཕེབས། ཨ་ནི་ཁོང་རྣམ་པ་ཚོ་འདི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཕྱི་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། དུས་ཚོད་རེད་ཟེར། དུས་ཚོད་རེད། མི་ཤེས་པ་རེད་བ། ད་དེ་ག་ཚོད་སྦྱངས་ན་དེ་སློབ་སྦྱོང་ཟེར་ཡ་དེ་ཟད་མཐའ་ཡོད་མ་རེད་ལེ། མ་རེད། ད་དེ་ལན་ཚད་ལྡན་ཁོང་རྣམ་པ་ཚོ་ལ་ལ་ཟེར་ད་དེ་རེད་གསུངས་ད། འདྲ་ཡི་དེ་ཡོད་རེད་བ། ཡ། དེ་ནི་སློབ་གྲྭ་སྒང་ལ་ཡོད་ཡ་ཁོང་ལས་སླ་པོ་ཅིག་འདྲ། གཙང་མ་ཡོང་དུས་དེ་ཡོང་འགྲོ་གི་རེད། ནག་པོ་ཆགས་འགྲོ་གི་རེད། བཙོག་པ་ཡོང་དུས་དཀར་པོ་ཆགས་བསྡད་ཡོད་རེད། དེ་ག་རེ་རེད། དེ་ང་ཚོས་སློབ་སྦྱོང་བྱས་ཏེ་སློབ་གྲྭ་སྒང་ལ་ཡོད་རེད་ལེ། ག་རེ་རེད། དེ་སྒོ་སང་རོ། ནག་པང་། ཨོ་ནག་པང་རེད། སྒོ་སང་ཁོང་གིས་ཤེས་ད་ལས་དངོས་གནས་དྲང་གནས། ཡ། མིག་བཙུམ་པའི་སྐབས་སུ་ཁྱེད་རང་ནམ་རྒྱུན་མིག་བཙུམ་གི་རེད་བ། སྐབས་སྐབས་མང་པོ་ཅིག་མིག་བཙུམ་དུས་སྐབས་སུ་ད་དུང་ཡང་མཐོང་རྒྱུ་ཡོད་པ་རེད། དེ་ཅི་རེད། ཇ། ཇ་རེད། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གིས་ཅིག་གསུངས་དང་། ཁོང་འདྲ་ཆགས་པོ་ཡོད་རེད་ད། མིག་བཙུམ་ཚར་དུས་ད་དུང་ཡང་མཐོང་ཡ་ཡོད་ཡ་དེ་ག་རེ་རེད། ཨོ་ལེ། འདི་ན་ཡི་གེ་ཅིག་རྒྱབ་དང་། འདི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་གནང་རོགས་གྱིས་ཨ། ཡ་ག་རེ་རེད། མིག་བཙུམ་ཚར་དུས་ད་དུང་མཐོང་འདུག་གི། ཡ་ཁོང་རོགས་པ་ཅིག་རྒྱབ་དང་། ཁྱེད་ཨ་མ་ལགས་རེད་བ། ཨོ་ཡ་ཁོང་ཅིག་གསུངས་དང་། མིག་བཙུམ་ཚར་དུས་རེད་ལེ། མིག་བཙུམ་འདུག་དུས་ད་དུང་ཡང་མཐོང་ཡ་ཡོད་ཡ་ཅིག་ཡོད་རེད་ད། དེ་ག་རེ་རེད། ཐད་གཏོང་ནང་ལོགས་ནས་མང་པོ་ཅིག་ཤེས་ཀྱི་འདུག་འདི་ཕྱི་མི་དང་པོ་གཉིས་པ་གསུམ་པ་ཁྱེད་རྣམ་པ་ཚང་མ་གིས་དོ་ཁུར་ཅིག་གནང་རོགས་གྱིས། ཕྱི་མི་དང་པོ་དེ་ཁོང་ལེགས་སྐྱེས་མང་པོ་བརྒྱབ་ཚར་དེ་ལས། ཚང་མ་གིས་བཀའ་དྲིན་མཚོན་ཚུལ་དོ་ཁུར་ཅིག་གནང་རོགས་གྱིས། ཁོང་དོ་ཁུར་ག་ཚོད་རེད་ད་ཅིག་ལྟོས་ར། 1100་ག་ལ་མ་གཏོགས་རིང་མི་འདུག་བ། 1200་ལ་ཡ་ཅིག་བཞག་ད། ཨོ་ལེ། གཉིས་པ་དེ་ལ་དོ་ཁུར་ཅིག་གནང་རོགས་གྱིས། གཉིས་པ་དེ་ལ་བདུན་འདུག་བ། 10་ལ་ཡ་བཞག་ཡིན་ན་ཆོག་ས་རེད་བ། དེ་རེད་གསུངས་ད། རྨི་ལམ་རེད་ཟེར། ཨ་རེད། ཁྱེད་དེ་བོད་ཡིག་གི་སློབ་གྲྭ་སྒང་བོད་ཡིག་ཡོད་རེད། ཡོད་རེད། ཡ། ག་ཚད་ཡིན་ཤེས། ཞེ་ཚད་ཡིན་ཤེས། ཡ་ག་ཚད་དེ་ཚོ་བཀག་འགྲོ་ཤེས། ཞེ་ས་ཨ་ཤེས། རྡོ་ད་ཨ་ཤེས། རྡོ་ད། ཡ་ཁོང་གི་རྡོ་ད་ཤེས་ཟེར། མཐོ། དམའ། དམའ་རེད་བ། ཡ། སྤྱང་པོ། ལྐུགས་པ་རེད་བ། མདུན། མདུན། རྒྱབ་རེད་བ། སྟེང་། སྟེང་དམའ། དམའ། མཐོ། དམའ་རེད་བ། སྟེང་འོག་རེད་བ། ཨོ་ཡ། མང་། མང་ལ་ག་རེ་རེད། མང་ལ་ཉུང་རེད་བ། ཨོ་ལེ། ཡ་སྔོན་ལ། རྗེས་རེད་བ། ཡ། ཁོང་རྣམ་གཉིས་གཤིས་ཀ་ཡག་པོ་གདའ་ལེ། ཁོང་དེ་སྐད་ཆ་ཉུང་ཉུང་ཅིག་འདྲ་རེད། ཁྱེད་ད་ལྟ་ཁྱེད་གཉིས་གཙོ་བོ་ད་ལྟ་ཁྲིད་འདུལ་ཅི་ཡིན། ཁ་རོག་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 ཡུལ་སྐོར་ལ། ལགས་སོ་ལགས་སོ། ཁྱེད་ལ་ག་རེ་ཟེར་དགོས་རེད། ཁྱད་ཆོས་འདྲ་གླུ་ལེན་ཡང་ཟེར་ཡང་འདྲ་ཞབས་བྲོ་རྒྱག་ཡང་འདྲ་ཡོད། འགྲོ་ལུགས་སྐོར་བོ་ཤེས། སྐོར་བོ་ཤེས། དངོས་གནས། ཁོང་གི་སྐོར་བོ་ཤེས། སྤྱིར་བཏང་གཞས་བཏང་ཤེས། གླུ་ལེན་ཤེས། ལགས་སོ་ལགས་སོ། ཡ་ཡ་ཡི་གེ་འདོན་ཤེས། ཨོ་ཡ། ད་ཡག་པོ་རེད་ད། ཡ། འདི་ཇ་རིན་ཆེན་རྡོ་རྗེ་ང་རང་གི་བཟོས་རྒྱུ་ཇ་ཅིག་རེད། ཚང་མ་ཤེས་གི་རེད་བ། འདི་ཇ་དེ་ཁྱེད་གཉིས་ཀྱིས་ཡག་པོ་གསོལ་ཇ་འབུལ་རོགས་གྱིས་ཨ། ཨོ་ཡ། དཔེ་ཡག་པོ་ཡོད་རེད། ཇ་ནང་ཇ་འདྲ་གི་མ་རེད་ད། ཡ་ཚེ་རིང་ཨ། སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་མར་ཅིག་འགྲོ་ཨ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ཇུས་འགོད་རེ་རེ་སླེབས་དང་། མི་རེ་རེ་གི་ཇུས་འགོད་རེ་རེ་རེད་བ། ད་དེ་མདང་དགོང་རྒྱ་མོ་དེ་རེད་ད་ལེ། ཧ་ལོ། 今天 那个采访，你改天采访。 为啥？ 别吵。昨天我朋友，你采访我，昨天我三个朋友问我，你怎么在这里？ 哦。 明天好吧？ 好好好。 明天下次，好好好。下次。 ཡ་འགྲོ་འགྲོ། ཨང་དང་པོ་ལ། ཡ། ཚ་པོ། དེ་རྐང་པ་རིང་ཡང་དེ་ས་རེད། ཁྱེད་གཉིས་དེ་ལྟད་མོ་ཡག་པོ་མཐོང་དང་འདི་ནས་ཡར་འགྲོ་དེ། ཁྱེད་ཕ་ཡུལ་ག་ནས་རེད། འཛམ་ཐང་ནས་རེད། ཨོ་ལགས་སོ། ཁྱེད། ཨོ་ཁོང་རྣམ་གཉིས་འཛམ་ཐང་ནས་རེད་ཟེར། ལྟད་མོ་ཡག་པོ་ད་དེ་དགོང་། ལྟད་མོ་ཡག་པོ་ད་ཟེར་གི་རེད་བ། དེ་ནས་ལས་ཀ་ག་རེ་ལས་ནི། དྲི་བ་ལས་སླ་པོ་ཅིག་དྲིས་ན་ཆོག་ས་ཨ་ད། དེ་སྐད་ཆ་ཅིག་འདྲི་གི་རེད་བ། སྐད་ཆ་དྲིས་ན་ཆོག་ས་ཨ་ད། ཡ་ཡ་ཚེ་ཡ་སྐུ་ཚེ་རིང་། ཡ་འགྲོ་འདི་ནས་མ། ཨོ་ཡ། ཐད་གཏོང་དེ་ཁྱེད་རྣམ་པ་ཚོས་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་བྱས་ཏེ་ཡོད་པོ་དམར་པོ་དེ་བྱས་སླེབས་ནས་ཡ་ནང་ལོགས་ལ་ཅིག་གདན་འདྲེན་ཅིག་ཞུ། ཡ་གཟུགས་རིང་། ཡ་བཀྲ་ཤིས་བདེ་ལེགས། ཨོ། ཡ་ཁོང་ཡིན། ཁོང་འདི་ནས་མར་ཤང་ས་ཐོག་ཏུ། སྐད་ཆ་ཉུང་ཉུང་ཅིག་དྲི་རོགས། ཁྱེད་སྐྱོན་མ་རེད་ད། དེ་ཐད་གཏོང་ནང་མཐོང་ཚར་དེ་ཨ། ཁྱེད་སྐྱོན་མ་རེད། ཡ་ཡ་ཡ། ཡ་དེ་ནི་བ་ཅན་འགྲོ། འདི་ནི་སུ་རེད་ད་འདི། ཨོ་ཡ། ཡ། དེ་ནས་ཡར་ཅིག་འགྲོ། ཡ་ཡ་དེ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། སྟབས་བདེ་པོ་ཡོད། སྐད་ཆ་ཉུང་ཉུང་དྲིས། ཕ་ཡུལ་ཚ་བ་སྒང་ནས། ཨོ། ཚ་བ་མདའ་ཉོ་ཕ་ཡུལ་རེད་བ། རེད་རེད་རེད། ཁྱེད་འདི་སུ་ལ་བལྟས་དོ། བཙན་པོ་བཙན་པོ་བཟང་དང་ལ། ཡ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་ལས་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་རོགས་གྱིས། འདི་ཁྱིམ་མི་དང་པོ་དེ་1200ཡོང་རིང་ད་ལས་ཚང་མ་གི་དོ་ཁུར་རེ་སླེབས་རོགས་གྱིས། རིན་མེད་ཀྱི་དོ་ཁུར་རེ་རེ། གཉིས་པ་དེ་ལ་གཅིག་སླེབས། གསུམ་པ་དེ་ལ་གཅིག་སླེབས། དེ་འདྲ་བཟོ་རོགས་གྱིས། བཀའ་དྲིན་ཆེ། ཡ་ཡ་ཡ། དེ་ནས་ཁྱེད་འདི་ན་ཅི་ཡིན། འདི་ན་ད་ཁ་རུ་འཆམ་འཆམ་འདྲ་ཡིན། འཆམ་འཆམ་འདྲ། ལས་ཀ་ཅི་བཟོ་ཡོད། ད་ལས་ཀ་བཟོ་ད་ཆེན་པོ་ཅི་མེད་གོ། དེ་འདྲའི་འཆམ་འཆམ་འདྲ་ལྟད་མོ་ལྟ། ཐད་གཏོང་ན་ངོ་ཤེས་མཁན་མང་པོ་འདུག་དེ་ཚང་མ་ངོ་ཤེས་ཟེར་གི་ད་ཁྱོད། ད་ངོ་འདི་ཤེས་ཤོག་འདི་རེད། ཤེས་རེད། སྐད་གྲགས་འོ་ཚོ་ཡོད་རེད་བ། རེད། རེད་ཟེར། ཨོ་ཡ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་སླེབས་དང་ཁོང་སྐད་གྲགས་དེ་ཚོ་ཡོད་ས་རེད་བ། 100%། དེ་ནས་ཁྱེད། དང་པོ་ཁོང་དེ་ག་རེ་ཟེར་དགོས་རེད། དགུང་ལོ་ག་ཚོད་རེད། 40ཏག་ཏག་རེད། ལ། ཁྱེད་གླུ་ལེན་ཡ་ཟེར་ཡ་འདྲ་དེ་འདྲ་ཤེས་གི་རེད་བ། ཤེས་གི་མེད་ད་དེ་འདྲ། ད་དེ་འདྲ་ཤེས་གི་མ་རེད། ལགས་སོ། གཏམ་བཤད་ཡ་འདྲ་ཤེས། མི་ཤེས་མི་ཤེས། མི་ཤེས། མི་ཤེས། དངོས་གནས། དངོས་གནས་དེ་མི་ཤེས། ཁྱེད་ཅི་བཟོ་མཁན་རེད། མི་མང་པོ་ངོ་ཤེས་ཟེར་གི་འདུག་ལ། ཤེས་ན་ད། དེ་གླུ་ལེན་ཡ་ཤེས་ན་གླུ་ལེན་ཆོག་རེད་གོ། གཏམ་བཤད་ཡ་ཤེས་ན་གཏམ་བཤད་ཆོག་རེད་གོ། དེ་ཤེས་ཤེས་མ་རེད། ཨེ་ཤེས་ད་ཡི། ཨེ་ཤི་མི་ལྟ། ད་ཕ་དེ་ག་ཨེ་ཤི་ལྟ་དགོས་ནི་ཤི་རེ་ཅི་རེད། ཕལ་ཆེར་ཤི་ཡོང་རྒྱུ་ར། ཁོང་གི་ཨེ་ཤི་ལྟ་བསམ་མཁན་ཚང་མ་གི་དྲུག་དྲུག་དྲུག་ཅིག་རྒྱབ་ད། ལྟ་དགོས་ནི་རེད་ཟེར་ཟེར་ཡ་ཚང་མ་གི་དྲུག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 ་ཟེར་ཅིག་རྒྱབ་ད། ཨ་ནི་ང་ཚོ་ཅིག་ལྟ་རོ་ཨ། རེད་རེད། ཨོ་ལེ། ཕལ་ཆེར་ཅིག་དེ་བྱས་ན་དེ་ནི་ཧ་གོ་ཡོང་རྒྱུ་རེད་ལེ། དང་པོ་མི་གྲངས་དེ་2000་ལ་ཡར་བཞག་ཤོག་རོ་ཨ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་དེ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་ཨ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་། ཚང་མ་དེ་ཡར་ནང་ལོགས་ལ་གདན་འདྲེན་ཅིག་ཤོག་རོ་ཨ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཡ། དང་པོ་གླུ་ཡིན་རེད། གླུ་ལེན་ཤེས་མ་རེད་གོ། ངོ་མ་ཤེས་ལ་མ་རེད། ཨེ་ཤི་མི་ལྟ་ནི། ཨེ་ཤི་ལྟ་དགོས་ན་ད་ཆ་ཤི་རེ་ཅི་རེད། སྐད་ངག་ཡོང་མ་དེ། སྐད་ངག་ད་ང་ཚོ་ལྟ། ཅི་ལེན་དགོས་ཀྱི་རེད་ཡ་ལ། ཁྱད་པར་མེད། ཁྱད་པར་མེད། གོང་ཀ་ཡ་ཚེ་ལ་འོ། ཨ་རོ་ཉེ་ཟི་པོ་མགོ་ཅན་མགོ་ཡེ་ཡིན་ལ་བུ་ཡོ། ཧ་ལ་ཡེ་ཛ་ཏྲ་ཡ་ཚེ་ལ་འོ། ཨ་རོ་ད་ཟི་པོ་མགོ་རྒྱན་ཁྲི་ནི་རྡོ་རྗེ་ཡོད། ད་དེ་འདྲ་འདྲ་ཤེས་ས་མ་རེད། གཏམ་གསུང་ཤེས་གླུ་ཡག་པོ་ལེན་ད་ལེ་ཁོང་གི། གཏམ་ཤེས་ཤེས་རོ། ཤེས་མི་ཤེས་མི་དེ་ཤེས་ཤེས་ན། ཡ་ཅི་མི་སྐྱོན། འོ་ཡ་བཀའ་དྲིན་ཆེ་ཨ། དངོས་གནས་དྲང་དཔེ་ཡག་པོ་འདུག་ལ། འདི་ང་རང་གི་བཟོས་རྒྱུ་ཇ་གཅིག་རེད། ཇ་རིག་འཛིན་རྡོ་རྗེ་དང་མཉམ་འབྲེལ་བཟོས་རྒྱུ་གི་ཇ་དཔེ་ཡག་པོ་ཡོད་ལ། ཡ་སྐུ་ཚེ་རིང་ཨ། འོ་ཡ། ད་འདི་ནས་ཡར་ཅིག་འགྲོ་ཨ། གསར་པ་འདྲ་ཅིག་འདྲ་རེད། གསར་པ་འདྲ་བོ་ལ། ཡ་ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་ཅིག་སླེབས་དང་མི་གྲངས་2000་ལ་ཡར་ཅིག་བཞག་ཤོག་རོ། ཐད་གཏོང་ནང་གསན་གཟིགས་གནང་མཁན་ད་ལྟ་1600་ཡས་མས་ཅིག་འདུག་བ། ཨོ་ལེ། ཡ། རྩ་བ། སོ་བཀྲ་ཤིས་བདེ་ལེགས་ལ། དེ་སྐད་ཆ་ཉུང་ཉུང་ཅིག་དྲིན་ཆོག་ས་དང་། སྐད་ཆ་ད་བཤད་ཤེས་ལ་མ་ཐུབ། བཤད་ཤེས་ལ་མ་ཐུབ། བཤད་ཤེས་ས་མི་ད་ལེ། མ་ད། དངོས་གནས། ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ་འདི་ནས་ཕར་ཅིག་འགྲོ་རེད། ཡ་ཁོང་གཉིས་རེད་ད་ལེ། གྲི་སྨྱུག་མཁན། འོ་ཡ་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁོང་རྣམ་པ་གསུམ་ལ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ད་ལེ་ཚང་མ་ལ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། འོ་ཡ། སྐད་འདུག་བ་སྐད་འདུག་བ་ད། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཐད་གཏོང་འདི་བཀའ་དྲིན་ཆེ། ཅིག་འགྲོ་རེད། ཡ། བྲེལ་ཚར་ཏེ། ཡ། ད་འདི་ནས་ཡར་ཅིག་འགྲོ། འདི་ན་ཚང་མ། ཡ། ད་འདི་ནས་ཡར་འགྲོ་ས་ལྟད་མོ་འདྲ་ཡོད་ཡོད་ས་རེད་དེ། དེ་ནས་འདི་ན་ཁོང་རྣམ་པ་ཚོ་མང་པོ་འདྲ་ཆགས་ཚར་ཏེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་སྐད་ཆ་ཉུང་ཉུང་ཅིག་དྲིས་ཆོག་ས། མེད་མེད། ངས་ཤོད་ཀྱི་མ་ཡ། ཡ་ཡ། སྐུ་ཚེ་རིང་ཨ། དེ་ང་ལ་ཅིག་ཡོད་ད་དེ། ཚེ་དབང་ལགས། ཡ་ཡ་ཡ། བདག་པོ། ཡ། དེ་ཕར་སྤྲད་དགོས་ཀྱི་འདུག་ལེ། ཡ། བཀའ་དྲིན་ཆེ་ཨ། ཡ། ཧ་ལོ། 这是什么？ 画。画。 ཁྱེད་ཕ་ཡུལ་ག་ནས་རེད། 听不懂。 听不懂。这什么画？ 这是一个树藤卡。 哦，谢谢。ཡ། འདི་ནས་ཡར་ཅིག་འགྲོ་ཨ། ཡ། ཐད་གཏོང་དེ། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས། ཨོ་ཡ། བཀྲ་ཤིས་བདེ་ལེགས། ཁོང་གི་དྲི་བ་ཅིག་དྲིས་སུ་ཕྱིན། སྐད་ཆ་ངོ་ཤེས་དེ་ངོ་ཁོང་ངོ་ཤེས། ཡ། དེ་ནས། དེ་སུ་རེད། དེ་གླུ་བ་དེ་སུ་རེད། མི་ལ་ལེན་འདུག་ར་སི་པ་ཏི། ར་སི་པ་ཏི། 不是可能哎。 ར་སི་པ་ཏི། 怎么了个？哦，གླུ་བ་སྐད་གྲགས་ཅན་རེད་བ་ལ། ཨ་རེད། ཧོ་ཡ། ངས་ཧ་གོ་མ་དེ་དགོངས་པ་མ་ཚོམ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་དཀར་མཛེས། དཀར་མཛེས། ཁྱེད་མིང་ལ་ཅི་ཟེར་རེད། མཚན་ལ། འདི་ན་ཚ་ཕེབས་ཆོག་ས་ད། དེ། དེ་ནས་ཡག་པོ་མཐོང་གི་མི་གདའ་ལེ། ལོ། ཁོང་སྐད་ཆ་ཉུང་ཉུང་དྲི། སྤྱིར་བཏང་སྐད་ཆ་ཉུང་ཉུང་དྲི་ར། ཡ། འདི་ན་ལངས་ཤོག་ཆོག་འདི་ན་ལངས་དུ་འགྲོ། ཁོང་སྐད་ཆ་ཉུང་ཉུང་ཅིག་འདྲི། ཡ། ཁོང་ཅིག་འདྲི། ཟེར་ཡ། ཡ། དེ་འདི་ནས་འདྲི་རེད། ཁོང་ཁོང་ང་འདྲི། མི་གདའ་མི་གདའ་མི་གདའ། ཡ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་ལྗིད་ཁོག་རེ་རེ་སླེབས་དང་། ལྗིད་ཁོག་རེ་རེ་རེད་བ། ཐད་གཏོང་དེ་དང་པོ་2000་ལ་ཡར་བཞག་ཤོག་མི་གྲངས་དེ་2000་ལ། 2000་ཟེར་ལས་སླ་པོ་རེད་ལེ། ཧོ་ལེ། ཡ། ཁོ་ང་། ཡ། ཁོང་སྐད་ཆ་དྲིས་ཟེར་མཁན་ཚང་མ་གི་གྲོགས་གྲོགས་རྒྱབ་རྒྱུ། ཁོང་ངི་མ་ངི་ཐད་གཏོང་ནང་གཏོང་མྱོང་ཡོད་རེད་ད། དེ་རིང་གསར་པ་དེ་འདྲ་མི་གཏོང་མཁན་མ་རེད་ད། ཁོང་ལ་དྲིས་ཟེར་མཁན་ཚང་མ་གི་གྲོགས་གྲོགས་དྲིས། ཡང་མི་འདྲི་ཟེར་མཁན་ཚང་མ་གི་ད་ཕལ་ཆེར་གཡུག་གཡུག་ཟེར་མཁན་ཚང་མ་གི་བརྒྱད་བརྒྱད་རྒྱག་དགོས་རོ། ཨོ་ལེ། དྲིས་ཟེར་མཁན་ཚང་མ་གྲོགས་གྲོགས་རྒྱག་ཨ་ནི་ང་ཚོས་ག་རེ་མང་གི་འདུག་ན་དེ་བྱེད་རོ། མི་ག་རེ་མང་གི་འདུག་ན་དེ་ནས་ང་ཚོས་དེ་ནང་ལྟར་འགྲོ་ཆོག་རེད། ཐད་གཏོང་དེ་ལྗིད་ཁོག་རེ་རེ་ལབ་དགོས་རེད་ད། ཡིན་གཅིག་མིན་གཅིག་མི་གྲངས་2000་ལ་གཅིག་སོང་ད། ད་ལྟ་1400་ཁ་ལག་ཅིག་ཕྱིན་འདུག་ཨ་ནི་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་དང་། ཨོ་ལེ། སྔོན་མ་དེ་20000་ལ་ཡར་བཞག་རོགས་ཨ། སྲིད་འཛིན་གནང་མཁན་ད་ལྟ་2000་ལམ་སང་འགྲོ་འགྲོ་གི་འདུག་ཕྱི་ལོགས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་རོགས་ཅིག་བཀའ་དྲིན་ཆེ། དེ་ན་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། དེ་སྐད་ཆ་དྲི་མཁན་མང་པོ་གདའ། ཐད་གཏོང་ནང་ལོགས་ནས་མང་ཕལ་ཆེར་གི་ཁོང་ངོ་ཤེས་ཟེར་རོ། ཙི་ལུ། བལ་ལུ། རིག་མྱོང་ཅན་དང་། རིག་མྱོང་ཡོད་ཁོང་། ཨོ་ལེ། རིག་མྱོང་ཡོད་ཟེར། སྐད་ཆ་ཉུང་ཉུང་ཅིག་འདྲི་རོགས། ཁོང་ཡང་འདི་ནས་མར་ཕེབས་ཏེ། ཁོང་དེ་བྱེད་དགོས་ད་ཡ། ཁོང་འདི་ནས་ཚུར་ཕེབས་ད། ད་ཡང་གང་ཀྱང་། ད་ཡང་། ཞི་མི་1000་2000་ད་ལྟ་རེད་ཤག་ཨོ་གི། ཡ། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་རེ་སླེབས་དང་ད་རྗེས་རྒྱག་མཁན་མི་འདུག་བ། རེ་རེ་གཉིས་རེ་མ་གཏོགས་ཚང་མ་གྲོགས་གྲོགས་རྐྱང་རྐྱང་རེད་ད། ད་གྲོགས་ཀྱི་ཁ་བཅད་མྱོང་རོགས། འདི་ན་མི་དེ་ཚོང་ལས་ཡར་ཡོང་རེད་ད། ང་ཚོ་རྒྱབ་སྐྱོར་བཟོ་ཆོག་རེད། ཡ། ཡ་ངོ་མ་དཀའ་པོ་ཡོད་ལེ། ཡ་དེ་ནས་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། ཡ་ཁོང་ལ་ཅིག་འདྲ་ཡོད་དེ་ནས། ཡ་བཀྲ་ཤིས་བདེ་ལེགས་ལ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། ཁྱེད་ལྟད་མོ་ད་ལ། བཀྲ་ཤིས། ཡ་ཕེབས་འགྲོ་ད་ཁོང་ཞིག་ཡ་འདི་ནས་མ་ཅིག་འགྲོ་རེད། བཀྲ་ཤིས་བདེ་ལེགས་ལ། ཡ་དེ་དེ་དགོང་ཁོང་ལ་སྐད་ཆ་ཅིག་དྲིས་ན་ཆོག་ས་ཨ་རེད། དངོས་གནས་མི་དགོས་ཨེ་ལ། འོ་ཡ་སྐུ་ཚེ་རིང་། ཡ་ཚེ་རིང་ཨ། ཡ་འདི་ནས་ཕར་འགྲོ་ས་ལ་དེ། ཡ་དེ་ན་ཚ་པོ་འདྲ་མི་ལྡན་ན། ཨ་ནི། བཀྲ་ཤིས་བདེ་ལེགས། དེ་སྐད་ཆ་ཉུང་ཉུང་ཡ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་ལ། ཅེ་རི་ཀེ་པོ། ཡ་ཁོང་རྣམ་པ་བྲེལ་མ་འགྲོ། ལྟད་མོ་ཡག་པོ་མཐོང་ད་ལེ་འདི་ནི། ཡ་འདི་ནི་ཡ་ཁོང་རྣམ་གཉིས་ཡ་ངོ་ཤེས་གཉིས་རེད་ད། ཡ་འདི་ནི་མ་ཅིག་འགྲོ། མང་པ་ཅིག་འགྲོ་མྱོང་ཡོད། ཡ་རྐྱང་རྐྱང་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོས་ལྗིད་ཁོག་རེ་སླེབས་དང་ཐད་གཏོང་དུ་ལྗིད་ཁོག་རེ་རེ། ཨོ་ཨ། བཀའ་སོང་དེ་ལས། བཀའ་ད། ཨེ་སི་ཁོང་གི། ཡ། བཀྲ་ཤིས་བདེ་ལེགས་ལ། ཡ། ད། ལྐོག་ཐུབ་ས་མི་ད་ཨེ། ལྐོག་ཐུབ་ས་ད་ཅིག་ཁོང་གི་ལྐོག་ས་ད། ཡ། རེད་ལམ་སང་རེད་ལམ་སང་། ལྐོག་ཡོད་ན་ད་ལྟ་རེད་བ། ཡ་ཁོང་གི་ད་འགྲོ་ལོ་རེད་བ། རེད། རེད། འགྲོ་ལོ་ཅིག་འགྲོ་ལོ་རྒྱུན་འཛིན་པ་དེ་འདྲ་ཅིག་ཡིན་གསུང་གི་འདུག་བ་ཁོང་། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་སྙན་ལམ་ལ་འགྲོ་ལོ་སྙན་མོ་ཅིག་ཨ་ནི་འབུལ་ཡ་ཡིན་ཟེར། ཚང་མ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་དགའ་བསུ་ཅིག་གནང་རོགས་བྱེད་དང་། ཨོ་ལེ། ང་འདྲ་ནི་སྤྱི་བཏང་ཆེན་འདྲ་འཛུགས་གི་ད། འབྲོག་པ་སྐྱེས་མ་ཟེར། ལགས་སོ། དེ་ནས་སློབ་གྲྭ་གང་ཡང་འགྲོ་མ་མྱོང་། དེ་ནས་ང་འབྲོག་གླུ་ལ་ཧ་ཅང་དགའ། དེ་ནས་ཆེན་འདྲ་འཛུགས་གི་ད། དྲ་རྒྱ་ཁ་ནས་འབྲོག་གླུ་འགྲན་བསྡུར་བས། གླིང་ཁ་ཚ་པ་ར་འདྲ་ཡིན། ལགས་སོ། ཨང་དང་པོ་ལ་ད་ལོ་གླིང་ཁ་རེད། 2026་ལོ་ནས་ཨང་དང་པོ་གླིང་ཁ་བས། གཉིས་པ་ལ་སྒོར་མོ་6600་བས། ད་དེ་འདྲ་འདྲ་བས། རིན་མེད་ངོས་ནས་འབྲོག་གླུ་ལེན་མཁན་ཚོ་རོགས། ད་དེ་རིང་འགྲོ་འདུག་གི་རེད། ཨོ་རེད་རེད། སྐད་ངག་ཡོང་སྐད་ངག་ཡོད་མ་རེད། སྐད་ངག་ཡོད་མ་རེད། སྐད་ངག་ཡོད་མ་རེད་ཟེར། ད་སྐད་ངག་ཡོད་རེད་གསུང་གི་རེད། ཁོང་སྐད་ངག་100%་ཡོད་ས་ད་ལེ། ཁོང་གི་འབྲོག་གླུ་རྒྱུན་འཛིན། གཅིག་ནི་ཁོང་གི་འབྲོག་གླུ་རྒྱུན་འཛིན་བྱེད་དུ་ཡོད་རེད་བ། གཉིས་ནི་ཁོང་གི་གླུ་ལེན། ད་གླུ་ལེན་ཤེས་གི་རེད་བ། འབྲོག་གླུ་ལེན་ཤེས་གི་རེད། གསུམ་གི་ཁོང་ད་ལྟ་ཚིག་དེ་དངོས་གནས་དྲང་གནས་ཁོང་གི་ཡག་པོ་འདོན་ཤེས་གི་མེད་ཟེར། དེ་100%་ཡག་པོ་འདོན་ཤེས་གི་རེད་བ། འོ་ལེ། དང་པོ་ཉུང་ཉུང་ཅིག་ཡིན་རེད། འབྲོག་གླུ་ཚིག་ཨ་ཡོ་མ་ཅི་ཁུ་ས་མ་རེད། ཅི་སྐྱོན་མ་རེད། མི་མང་ན་ཅི་སྐྱོན་མ། མི་མང་ན་དེ་ལ་ཡག་གི་རེད་བ། འོ་ལེ། ཡ་ང་ཚོ་འདི་ནས་ཕར་འགྲོ་འགྲོ་རེད། མི་མང་པོ་འདི་ན་འདི་ནས་ཕར་འགྲོ། ཡ་ད་ང་གི་ཆི་ཟིག་ཡང་ན་འདི་ན་ཡིན། དེ་ནས་ང་འདྲ་ཡིན་ན་འབྲོག་གླུ་དེ་ཡ་དམ་པར་གཏོང་ཐུབ་རོགས་བཟང་ལས་ཀྱི་རེ་བ་ཆེན་པོ། ཨོ་ཡ། དེ་ནས་དེ་རིང་གླུ་ལེན་རྒྱུ་ནི་ཆི་འདྲ་ཟིག་གི་ད་ངོ་ཚ་རྒྱུ་མེད། ལགས་སོ། ང་གི་དེ་ཆི་འདྲ་ཟིག་གི་ནི་ང་གི་རིག་གནས་ཀྱི་ཡ་དེ་དམ་པར་གཏོང་ལས་ཀྱི་སེམས་ནང་ནས་སྤོབས་པ་དེ་དེ་འུ་ཚ་ལ་རེད་ལེ། ལགས་སོ། དེ་ནས་མ་ཚ་ངོ་ཚ་རྒྱུ་མི་འདུག་ཀྱི་ཡོད་མ་རེད་ཟེར། ཁོང་འདྲ་ཡིན་ན་གླུ་དེ་འདྲ་མང་པོ་ལེན། གར་སྟེགས་མང་པོ་ཁ་འགྲོ་མྱོང་ཡོད་རེད་ལེ། གར་སྟེགས་མང་པོ་ལ་སྤྲ་མོ་འགྲོ་མྱོང་མེད་དེ། སྤྱིར་བཏང་འབྲོག་གླུ་རྒྱུན་འཛིན་བྱས་ནས། འགོ་གཙོ་བོ་རེད། ཐལ་མོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ཐལ་མོ་བྱས། འོ་ལེ། དགའ་དགའ་སྤྲོ་སྤྲོ་ངང་ནས་ཡ། ཡ། ངས་བཟུང་ཡོད། ཨོ་ཡ། ཁྱེད་ཀོ་ཀོ་ཁོང་ཅ་ལག་འདྲ་མེད་པ། འདི་ཚོ་མེད། ཨོ་ཡ། ཨོ་ཡ། ཧེ་ལོ་ལ་ཡ་ཀ། ནོ། ཧོ་ཀེ་ཀ་ཙུ་ནེ། ཧེ་ང་ལ་ཛེ་ཨོ་ཀེ་ངེ་ཏ་ད་ཡ། ཧོ་བཀྲ་ཤིས་བདེ་ལེགས། དེ་མ་ སྐད་དྲང་མོ་ད་ལས་དངོས་གནས་དྲང་གནས་ཁོང་སྐད་དཔེ་རེད་ད་དེ། དངོས་གནས་དྲང་གནས་དེ་འདྲའི་ཉུང་ཉུང་རེད་ད། སྐད་དེ་རིང་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཆོ་ས་རེད་བ། འདི་ནས་ཕར་སྒང་དུ་ན་ཅིག་འགྲོ། འདི་ནས་ཡང་ང་ད་ང་སྤྲ་མོ་ལེན་མ་མྱོང་། ངོ་ཚ་ད། ངོ་ཚ་མ་རེད། འདི་ནས་ཕར་འགྲོ་ས་སྟབས་བདེ་པོ་ཡོད་རེད། འདི་ན་ཡང་མི་མང་འགྲོ་རེད་བ། ཡ་འདི་ནས་ཁོང་རྣམ་པ་ཚོ་ལན་ཅིག་ཟེར་རོགས་གྱིས། ཁོང་ལ་སྐད་ངག་ཡག་པོ་ད་ལས་འཛམ་གླིང་དྲ་རྒྱའི་སྒང་ལ་ནི་སྐད་ངག་ཡག་པོ་ཅིག་དེ་རིང་ངོམ་གི་རེད་ནི། འོ་ལེ། འདི་ནས་ང་ཚོ་ཕར་ཅིག་འགྲོ་ཨ་ནི་ཕར་ཅིག་སྐད་དཔེ་རེད། དཔེ་དཔེ་དཔེ་དཔེ། ཨ་ཡ་འདི་ནི། འདི་ནི་ཡིན་གི། ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་ལབ་ཤོག་ཐད་གཏོང་དུ་ཇུས་འགོད་རེ་རེ་མི་རེ་རེ་གི་ལམ་སང་3000་ལ་ཡར་ཅིག་འགྲོ་རེད། དང་པོ་ཁོང་གི་དོ་དགོང་དཔེ་མི་སྲིད་པ། ད་འབྲོག་གླུ་ནང་ནས་ཡང་འདྲ་གི་མི་འདུག་བ། ཨོ་ལེ། ཚང་མ་གི་ཇུས་འགོད་རེ་རེ་ལབ་ཤོག་ར། དེ་ང་ཚོས་དོ་དགོང་ཁོང་གི་སྐད་ཀྱི་བརྗིད་ཉམས་དེ་ཅིག་ངོམ་ད། དཔེ་གསལ་རེད་དཔེ། འདི་ན་མི་ཡོད་མ་རེད། འདི་ན་འདུག་ས་སྐྱིད་པོ་ཡོད་རེད། འདི་ན་ཕེབས་ཡོད་ད། ཨོ་ལེ། འདི་ནི་འཚང་ཁ་འདྲ་མི་འདྲ་རྒྱག་ཕོད་མི་ཡོད་མ་རེད། རྒྱག་ཐུབ་མ་རེད། ཁྱེད་རང་ག་འདྲ་བཟོས་ན་དེ་རེད། འདི་ན་ནི། འདི་ན། ངས་ཁྱོད་མང་པོ་ལྟ་མྱོང་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། དེ་ནི་ཁྱོའི་ལས་ཀ་ལས་སྟངས་ཅི་འདྲ་བཟོ་གི་ད། མིག་དཔེ་ལྟ་ས་ཡིན། ཁྱོད་འདྲ་དེ་ནི་ངེད་ཚོ་ལོ་ཆུང་ཆུང་དེ་འདྲ། ད་ཁྱོད་འདྲ་བཟོ་གི་ན་བསམ་པ་དེ་འདྲ་ཁོ་བཙལ་འོང་དེ་སྤྲ་མོ་དགའ་རོགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། དངོས་གནས་དྲང་གནས་ཁོང་ལྷག་བསམ་གཙང་མ། བཀའ་དྲིན་ཆེ་ཨ་ལགས། ལྷག་བསམ་གཙང་མ་ཡིན། ང་ཡག་རེད་བཟང་རེད་སོང་དེ་འདྲ་སྐད་ཆ་མིན། ལགས་སོ་ལགས་སོ། ཁྱོད་ལ་དུས་རྒྱུན་ང་གི་ལྟ་ལ་ཡིན། དེ་ནི་ཁྱི་འདྲ་བཟོ་གི་ད། ཁྱོའི་སྐད་ཆ་བཤད་སྟངས་རེད། གོས་ཟས་དེ་གོན་སྟངས་རེད། ང་སྤྲ་མོ་དགའ། ལགས་སོ་ལགས་སོ། བོད་གི་གཙང་མ་གང་རེད་ལེ། ལགས་སོ་ལགས་སོ། ཨ་ཡ་ད་མི་མང་པོ་རེད། དེ་ཚོ་དྲག་རེད། ཁོང་རྣམ་པ་ཚོ་ཟིང་ཆ་ཡོད་མ། འདི་ན་ཡོད་མཁན་ཚང་མ་དེ་ཚད་ལྡན་གྱི་མི་སྣ་རྐྱང་རྐྱང་ཡོང་གི་རེད། ད་ལྟ་དེ་ཚོ་མི་མང་བར་སྡུག་ག་རྒྱག་འོང་ཤེས་ས་མི་ད་ལེ། རྩེད་མོ་ལ་གི་རྩེད་མོ་སྤྲ་མོ་ལབ་དགོས་རེད་ལེ། ཁོང་འདྲ་ཡིན་ན། དངོས་གནས་དྲང་གནས་ད་འབྲོག་གླུ་གི་རྒྱུན་འཛིན་པ་ཅིག་ཡིན། སྐད་ཡག་པོ་ཅིག་མེད་དེ་གསུངས་སོང་བ། དེ་ཁོང་གི་གླུ་ཅིག་བཀུག་ཚར་དུས་དེ་ཚང་མ་འགག་བཞག་བཞག་སྐད་དེ་དངོས་གནས་དྲང་གནས་ད་ང་དྲང་མོ་བཤད་ན་སྐད་འདི་འདྲ་སྙན་པོ་ཐུང་ཧ་ལས་པ་དེ་འདྲ་ཉུང་ཉུང་རེད་བ། དཔེ་ཉུང་ཉུང་རེད། ང་ཚོའི་ད་ལྟ་སྤྱི་ཚོགས་སྒང་དེ་ཡིན་དུས་འབྲོག་གླུ་གི་རྒྱུ་མཚན་ཟེར་ཡ་འབྲོག་གླུ་ཟེར་ཡ་དེ་དེང་སང་རིན་ཐང་ཆེན་པོ་རེད་འདུག་བ། འབྲོག་གླུ་ཟེར་རྒྱུ་དེ་སྤྱིར་བཏང་ད་ལྟ་ད་རག་གི་དུས་ནས་ད་གཞོན་པ་ཚོ་ད་ལྟ་ངེད་ཚོ་སློབ་གྲྭ་ང་འདུག་དུས་སྐབས་སུ་ད་མ་རྩ་ཤེས་ལེ་མ་རེད། ལགས་སོ་ལགས་སོ། དེ་ངེད་ཚོ་ཨ་མྱེས་ཡང་མྱེས་ཀྱི་རྒྱུད་ནས་དཔེ་ཆ་བས་ན་འབྲོག་གླུ་བཟོ་རྒྱུ་དེ་ངེད་ཚོ་འབྲོག་པ་མང་ཚོགས་ཀྱི་རིག་གནས་ཆེན་པོ་ཅིག་རེད་ང་གི་བརྩི་ཤེས་ཡོད། ལགས་སོ་ལགས་སོ། དེ་གི་དེ་ཅི་ཡང་གི་ང་དྲ་གྲོགས་རེ་འགྲོ་ཐུབ་སོང་དུས་ང་ལ་མི་མགོ་ཁྲི་གྲོགས་ཚོ་ཁུར་རྒྱུ་ཡོད། ཨོ། དེ་མི་སྣ་གི་དགའ་བསུ་ཡང་མང་པོ་ང་ལ་ཅི་འདྲ་ཟེར་ཡིད་ཆེས་མང་པོ་ཡོད། དེ་གི་ཅི་ཡང་གི་ངས་ད་འབྲོག་གླུ་དེ་དམ་པ་གཏོང་རོགས་ལྟ་དུ་དེའི་ཁ་ལ་ཚོང་པེ་ཙི་པེ་ཙི་རྒྱག་རེད་རེད་རེད། ཚོང་རེ་མ་རྒྱག་ན་ཁོང་ཚོ་པ་ར་ལྟ་རྒྱུ་མི་ལེན་རོགས་ང་དེ་རེད། དེ་ཚོང་དེ་འདྲ་ཚོང་རེད། ལས་ཟེར་ཡ་རྒྱག་དགོས་མ་རྒྱུ་ལས་རེད་བ། དེ་ངས་ཁོང་ཚོ་ལ་ཕ་པ་ར་འདྲ་ད་ཨ་ར་འདྲ་སེ། ད་ད་ང་འབྲོག་གླུ་དབྱངས་ཀྱི་རྒྱལ་མོ་མཛད་འགོ་བཙུགས་ནས་ད་ཉིན་གི་བར་ལོ་ངོ་གསུམ། དེ་ནས་ལོ་རེ་རེ་རེ་ད་ངའི་གཙོ་ལས་ཆ་གི་གཏན་འཁེལ་འདི་རེད། ལགས་སོ་ལགས་སོ། ཁྱེད། དེ་ནས་ད་ལོ་འདྲ་ནི་ངས་དགེ་རྒན་ལྔ་ཐོན་པ་གདན་འདྲེན་ཞུས་རེད། དགེ་སོང་ཚེ་རེད་ད་ངེད་ཚོ་ས་གནས། དེ་ཕ་ཡུལ་ཤོག་ནས་ད་ཨ་རིག་གི་བོད་པ་ཤོག་ནས་དེ་ནས་ས་ཆ་སོ་སོ་ནས་དགེ་རྒན་ལྔ་གདན་འདྲེན་ཁོང་ཚོ་ལ་གླ་ཆ་ཏོག་ཙི་ཏོག་ཙི་སྤྲད། དེ་དྲ་རྒྱ་ཁ་ལ་ང་གི་ནང་རྒྱུའི་འབྲོག་གླུ་དམ་པོ་གཏོང་ཐོག་ད་རེད། ལགས་སོ་ལགས་སོ། ཁྱེད་ཕ་ཡུལ་རྫ་ཆུ་ག་རེད། མ་རེད་མ་རེད། ང་ཕ་ཡུལ་ཆིན་ཧའེ་ཡུས་ཧྲུའུ་ད་ཤོག་སུ་མོ་ཤང་རེད། སུ་མོ་ཆུང་བ་རེད། སུ་མོ་ཆུང་རེད་ང་། ལགས་སོ་ལགས་སོ། ད་དེ་འདྲ་རེད། ད་ལྟ་འདྲ་ན་ཨ་ན་རྒྱ་ནག་ཁྲིན་ཏུའུ་ལུང་ཏུན་འདྲ་ན་ང་ཨ་ཕ་མ་ཉེ་ཏོག་ཙི་ན་དོ་དེ་ང་ད་ན་ཡོང་རེད། ད་ལྟ་འདྲ་ཡ་དེ་ནས་འདི་ན་འཕྲད་རོ་ཨ། ཁོང་འདྲ་ཡིན་ན་འབྲོག་གླུ་ག་འདྲ་སྙན་པོ་འོང་འདུག་ཁྱེད་རྣམ་པ་ཚོ་ད་ལྟ་འདི་ནས་ཉན་སོང་ཨ། ཁོང་འདི་ན་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་རེ་སྙན་པོ་འདུག་ན། ཡུལ་དངོས་ལ་ཡོད་མཁན་ཚང་མ་སྙན་པོ་འོང་འདུག་ཅིག་གསུངས་དང་ཁྱེད་རྣམ་པ་ཚོས། སྙན་པོ་འདུག་ཟེར། ཨོ་ཡ། ཡང་བསྐྱར་ཅིག་ཟེར་ཁོང་གི་མདའ་དབྱངས་དེ་དེ་རེད་འདུག་ཨ། ཚང་མ་གི་དོ་ཁུར་ཅིག་སླེབས་བ། དོ་ཁུར་ཅིག་ཨོ་ལེ། དོ་ཁུར་ཟེར་ཡ་དེ་རིན་མེད་རེད་བ། ཚང་མ་སླེབས་ན་སྟབས་བདེ་པོ་ཡོད་རེད་ལེ། ཁོང་ལ་ཡང་དོ་ཁུར་དེ་འདྲ་ཅིག་རྒྱག་རོགས་བྱེད་ཨ། བཀའ་དྲིན་ཆེ། ཡང་འབྲོག་གླུ་སྐོར་ནས་མ་འོངས་པ་ཡིན་ན་རེད། ད་ལྟ་ཡིན་ན་རེད། དེ་འདྲ་རྒྱུན་འཛིན་དེ་འདྲ་བྱེད་ཡོང་དུས་ཡང་འདྲ་གི་མ་རེད་ལེ། ཤོག་ཟེར་ཡ་དེ་རེད་བ། ཁོང་འདྲ་བོ་གི་རྒྱུན་འཛིན་ཡོང་དུས་སྐད་ངག་འདུག་བ། ང་ཚོ་འདྲ་བོ་སྐད། རིག་གནས་ཀྱི་རྩེ་འོ་མ། རྒྱུན་འཛིན་འདི་དང་སྤྱི་བཏང་རིག་གནས་འོ་མ་དེ་དེ་སེམས་ནང་ནས་སེམས་ཁོང་ནས་དེ་འདྲ་གི་ང་རེ་བ་འདྲ་འཛུགས་དགོས་ན་ཁྱེད་ཀྱི་དེ་འདྲ་ཡོད། གཙོ་ཆེ་སྐད་དེ་སྒྱུ་རྩལ་རེད་ཚར་རོ། དེ་ཡང་རིག་གནས་ཀྱི་ཁོངས་གཏོགས་ཅིག་རེད་བ། རྒྱ་རིག་གནས་ནང་ནས་ཡང་རིག་གནས་ཆེ་བ་རེད་བ། འདྲ་གི་མ་རེད་ད། དངོས་གནས། ཁོང་འདྲ་ཡིན་ན་སྐད་སྙན་པོ་འདུག་བ། སྐད་སྙན་ཚར་དེ་ཨེ་ནས་མང་པོ་ཅིག་བཟོ་ཡ་ཡོད་རེད་ལེ། སྐད་ཀྱི་ངག་རིག་གི་སྒྱུ་རྩལ་ཟེར་ཡ་དེ་ངོམ་ཚར་དེ་ཨེ་ནས་ང་ཚོ་གི་མི་རིགས་དེ་སྐད་ལ་མང་པོ་དགའ་ཞེན་འདུག་བ། གླུ་གཞས་སྒྱུ་རྩལ་ལ་དགའ་ཞེན་ཆེན་པོ་འདུག་དེ་ཡིན་དུས་མ་འོངས་པ་ཡིན་ན་འདི་སྒང་ནས་ལམ་སྲོལ་ནས་འགྲོ་ཐུབ་ན་ཡག་པོ་ད་ལེ། ཨོ་ལེ། ཁོང་ཚོ་སྐད་སྙན་པོ་ད་ཨ་ནི་ཁོང་གི་ཁོང་ངོ་ཤེས་མཁན་ཡོད་ཁྱེད་རྣམ་པ་ཚོ། ཡོད་ཟེར་ཁོང་ཤེས་ད་ད། ཁོང་གི་མགོ་མ་ཁོང་རེད་དོ་ཤེས་སོང་ད་ཡོད། རྒྱུ་མཚན་ལ་ཀ་ནི་ང་ད་སོང་ནས་མི་ལོ་4་ཚོ་ཙམ་རེད། དེ་དེ་རྒྱང་འཕྲིན་ལམ་ཁ་ནས་ཧ་ལམ་ཧ་ལམ་ད་ངོ་ཤེས་རེད། ལགས་སོ། ད་ཡང་ལམ་ཁ་ལ་ད་ང་གྲོགས་པོ་བཟོ་མྱོང་མེད། དེ་འདྲ་རེད། ཨོ་ཡ། ད་ཡང་ལ་ཁ་ལ་དེ་རིང་ཁོང་100%ཐམ་པ་གི་ཡར་འགྲོ་དེ་འདྲ་བྱས་ནས་ངས་འདི་དྲ་ལམ་གི་བརྒྱུད་ནས་ཕ་གཏོང་དགོས་ཡ་དེ་འདྲ་ཡིན་ཨ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་རེད་བ། ཁོང་འདྲ་བོ་ལ་རྒྱབ་སྐྱོར་བྱས་ན་འོས་འཚམ་རེད་འདུག་བ། ཨ་ནི་སྐད་ཡག་པོ་འདུག་བ། ལྷག་པར་དུ་གཤིས་ཀ་ཡག་པོ་འདུག་ལེ། དངོས་གནས་དྲང་གནས་ཡང་ཅིག་ག་རེ་ཟེར་དགོས་རེད། ད་སྟབས་ལེགས་པོ་ངང་ནས་འཕྲད་སོང་བ། དོ་དགོང་ཁོང་འདི་ནས་དོ་དགོང་འདི་ན་ལྟད་མོ་ལྟ་ལ་གཙོ་བོ་བྲོ་འཁྲབ་ས་ཡོང་ཡིན་ད་ག་འདྲ་ཡིན། བྲོ་འཁྲབ་ས་ལ་ད་ང་ཕ་གི་ཡིན་སེམས་ཁོང་དགའ་ཞིག་ད། དེ་ཀྱང་གི་ངས་ཁྲིད་ཡོང་ལ། ལགས་སོ་ལགས་སོ། དེ་རིང་མ་གཏོགས་འོང་འོང་ཐོག་མ་དེ་བསྡད་ནས་ཡུན་རིང་པོ་ཡིན་ན། སྨན་ཁང་ནང་ན་བསྡད་ཁང་པ་ལས་འོང་དེ་འདྲ་བསྡད་འོ། དེ་དེ་རིང་ཨ་ཕ་ཨ་ན་ཁོ་སེམས་ཁོང་ལ་བྲོ་གཞས་ལ་ངེད་ཚོ་ཁྱིམ་ཚང་དེ་དགའ་བཞིན་ཡོད། དེ་གི་རྐྱེན་དུ་ན་རྩེད་མོ་ལྟ་ཡོང་ལ། ལགས་སོ་ལགས་སོ། ཁྱེད་ཚོ་ཁྱིམ་ཚང་མ་ཟད་པ་ཅིག་འདི་ན་ཡོད་པ་ཚང་མ་དེ་དགའ་གི་རེད། ཨོ་ཡ། གླུ་གཞས་སྒྱུ་རྩལ་ཟེར་ཡ་ད་དེ་འདྲ་རེད། ངེད་ཚོ་བོད་རིགས་ཟེར་རྒྱུ་དེ་དེ་འདྲ་རེད། གླུ་གཞས་ལེན་དུས་ངོ་ཚ་རྒྱུ་ཡོད་མ་རེད་ངེད་ཚོ། རེད། ཨོ་དེ་འདྲ་རེད། གླུ་གཞས་ལེན་དུས་ངོ་རྩ་བ་ཉིད་ནས་ཚ་རྒྱུ་ཡོད་མ་རེད་ཟེར། ཚ་མ་རེད། ལགས་སོ་ལགས་སོ། ངོ་ཚ་རྒྱུ་ངོ་མ་གླུ་གཞས་ལེན་དུས་ངོ་ཚ་རྒྱུ་མ་རེད་ངེད་ཚོ། རེད་རེད་རེད། ལེན་ཐུབ་ན་རེད་མ་ཐུབ་ན་རེད། དེ་ཁྲ་ཁྲི་པ་ཁ་ལ་ཆགས་དོ་རེད། ངོ་ཚ་ཡ་ཡོད་མ། ལགས་སོ་ལགས་སོ། ཡ་ཨ་ནི་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་རོགས། ཕྱི་ལོགས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས། 4000་ལ་ལམ་སང་ཡར་བརྒྱབ་ཚར་རེད། ཨ་ནི་ཁོང་གི་འབྲོག་གླུ་ཅིག་ཡག་པོ་ཅིག་འདོན་རོགས། འབྲོག་གླུ་ཕར་ཅིག་བཏང་ཚར་དུས་ཚང་མ་ཅིག་ ག་རེ་ཟེར་དགོས་རེད། ཟིང་ཆ་འདྲ་ཡར་ལངས་ཡོང་ས་ད་ལེ། ཧོ་ལེ། ཡ་བཞི་སྟོང་ལམ་སང་རེད་ཤག་ཚང་མ་གི་ལྗིད་ཁོག་རེ་རེ་སླེབས་དང་ད་ལྟ་རེད་ཤག་དེ་གཅིག་3700་ཁ་ལག་ཅིག་ཕྱིན་ཚར་འདུག་བ། ད་ཕྱི་ལོགས་ནས་སིང་སིང་ད་ལྟ་གནང་དེ་ཉིད་1000་ཁ་ལག་ཅིག་འདུག་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་དང་ཨ་ནི་ཏག་ཏག་འདྲ་ཤག་4000་སླེབས་ཚར་དེ་ཨ་ནི་ང་ཚོའི་མི་མང་པོ་ཅིག་མཐོང་འགྲོ་གི་རེད། ཁོང་གི་གླུ་དེ་གཙོ་བོ་ལེན་ཡ་ག་རེ་རེད་ཟེར་ན། ད་ང་ཚོ་སྐུ་མགྲོན་མང་པོ་སྤུན་ཟླ་མིང་སྲིང་མང་པོ་ཅིག་གིས་མཐོང་དགོས་ཀྱི་རེད་བ། དེ་རྣ་བ་ལ་སིམ་ཐབས་དགོས་ཀྱི་རེད། དེའི་ཆེད་དུ་དེ་ནི་ཁོང་དུ་དགོངས་དུ་ན་སྒྱུ་རྩལ་དེ་100%ངོམ་ཡོང་གི་འདུག་བ། འོ་ལེ་ནི་ང་ཚོ་གི་ཡིན་གཅིག་མིན་གཅིག་ལྗིད་ཁོག་ཅིག་ལ་ལམ་སང་རེད། ད་4000་ཏག་ཏག་རེད་ཤག་གཅིག་དུས་དུ་ཐད་གཏོང་ནང་ལོགས། འོ་ཡ། ཨ་ནི་ཁོང་དེ་གླུ་གཞས་ཡག་པོ་ཅིག་ཡིན་རེད་བ། གླུ་གཞས་ཟེར་གི་མ་རེད། ད་ང་དེ་འབྲོག་གླུ་རེད་བ། ཁོང་གཙོ་བོ་འབྲོག་གླུ་རེད་བ། འོ་ལེ། ང་འབྲོག་གླུ་རེད། སྤྱིར་བཏང་ང་གླུ་ལེན་མྱོང་སྤྲ་མོ་འོ་མ་དགའ་སྟོན་འདྲ་དེ་འདྲའི་ཁ་ལ་ང་གླུ་ལེན་ནི་དེ་འདྲའི་འགྲོ་མྱོང་སྤྲ་མོ་མེད། ལགས་སོ་ལགས་སོ། སྤྱིར་བཏང་ང་དེ་ནི་ཁྱི་འགྲོ་ཚོ་གི་ད་ངའི་གླུ་གི་ཁ་སོ་ཅུང་ཅུང་ལེན་ནི་དེ་ནི་ང་གི་ཐད་གཏོང་འདུག་བས་ལེ། ཨོ་ལགས་སོ་ལགས་སོ། དེ་འདྲ་རེད། ཐད་གཏོང་ནང་གླུ་ལེན་མཁན་མང་པོ་ཡོད། ང་ལེན་མྱོང་ཡོད། ལགས་སོ་ལགས་སོ། ཡ་ཨ་ནི་ཁོང་གི་འབྲོག་གླུ་ཡག་པོ་ཅིག་ལེན་ཡོང་གི་འདུག་རེད་བ། ཚང་མ་གི་དགའ་བསུ་ཆེ་ལ་ལ་ཡ་ཅེ་ཡ་རྒྱབ་ཤོག་ད། ཨོ་ལེ། ང་གི་ཕ་ཡུལ་ནས་ད་ང་ཆུང་ཆུང་ད་རེད། ད་ང་ཨ་ཕ་དང་ཨ་མ་ཟེར་དུས་དེ་ཁོང་ཚོ་གཞོན་པ་དེ་དུས་ལ་རི་ཁ་འགྲོ་འདུག་དུས་ཟོག་དེ་རེད་ལེ། ད་དེ་དུས་ཁ་སང་གླུ་ལེན་འདུག་གི་སྐྱེ་བོ་རེད། དེ་ངས་ལེན་ཡོང་ཨ། ཡ་ད་དེ་དེ་རིང་ཁྱེད་རྣམ་པ་ཚང་མ་ལེན་ཡོང་གི་ད་དངོས་གནས་དྲང་གནས། ལགས་སོ་ད་དེ་ཚང་མ་གི་ཤེས་རེད་ཨ། ཨོ་ལགས་སོ་ལགས་སོ། ཡ་ཡ། ད་ངོ་ཚ་ད་ཁྱེད་འགྲོ་ཤེས་མ་རེད། ཁྱེད་ས་ཨ་རེད། ཁོང་རྣམ་པ་ཚོ་ཁྱེད་སོང་ད། ཁྱེད་ས་མ་རེད། ཁྱེད་ས་མ་རེད་སོང་། ཡ་ད་ཡིན་ད། རེད། ཡ། ཧོ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། སྐད་སྙན་པོ་ད། ཡང་བསྐྱར་སོང་ད་ལ། ཡང་བསྐྱར་ཡག་པོ་ཅིག་ལེན་དགོས་མ་ནི། ཡང་བསྐྱར་ཨ་ཡིན་ཡ། ཁྱེད་རྣམ་པ་ཚོ་ཅིག་སོང་ད། ཡང་བསྐྱར་ཡིན་སོང་། སྐད་སྙན་པོ་འདུག་སོང་། ད་ང་ད་དེ་འདྲ་མི་འདུག་ཁུ་ས་མ་རེད་ཁྱེད། ལྷུག་ལྷུག་ལྷུག་ཟེར་ད་ག་རེ་བླངས་ན་ཆོག་རེད། ཏོག་ཙམ་ངལ་གསོ་བཟོ་དགོས་ན་ཡང་ངལ་གསོ་བཟོ་ཆོག་རེད། ང་ཚོ་དྲག་གི་ད་དེ་འདྲ་འདྲ་མ་གཏོགས་ཁུ་ས་མ་རེད། ང་གླུ་མང་པོ་ལེན་མྱོང་ཡིན། དེ་འབྲོག་གླུ་ད་དེ་འདྲ་བོ་འདྲ་བོ་འདྲ་ལེན་ཐུབ་ས་རེད། ད་ལྟ་དེ་འདྲ་བོ། ད་ལྟ་དེ་འདྲ་བོ་བཟོ་ནས། ད་ཆི་རེད་ས་ད། ཆོས་ས་དེ་ཆོས་ས། ཨ་ཡ་ད། དཔེ་ཡག་པོ། ཡ་ད་ནི་ཁྱེད་ཚོ་ཚང་མ་ནི་འདྲ་ཆེན་པོ་བཟོ་གི་ད། ང་ལ་དེ་འདྲ་བཟོ་དུས་ད་ང་ཆེ་མི་ཆེན་པོ་ཆེ་མ་རེད། ལགས་སོ། ཡིན་ན་ཡང་དེ་ནི་ཁྱེད་ཚོ་ཚང་མ་དགའ་བསྡད་ན་ང་གི་ཚང་མ་ལ་དགའ་དགའ་སྤྲོ་སྤྲོ། ད་ངེད་ཚོ་གཡག་བཟོ་རྒྱུ་དེ་ཚེ་ལས་རེད། དེ་ནི་ཚང་མ་དགའ་མོ་སྐྱིད་མོ་རེད་ཤོག་དེ་རྟེན་འབྲེལ་རེད་ཨ། ངེད་ཚོ། ལགས་སོ་ལགས་སོ། ངེད་ཚོ་བོད་བཟོ་རྒྱུ་རྟེན་འབྲེལ་ཁ་ལ་ཆགས་དོ་རེད། དེ་ནི་རྟེན་འབྲེལ་གྱི་ཆེད་དུ་ཚང་མ་དགའ་མོ་སྐྱིད་པོ་འོང་ཤོག་དེ་ནི་ཡང་བསྐྱར་དུ་འཇམ་དབྱངས་ཚོ་གང་ལ་ཅི་ལེན་ཨ། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། དེ་ནི་ངས་ད་རེས། གི་སོང་ཚེ་གི་ང་ད་ཟེར་ཡང་འདྲ་བོ་རེད་ད། དེ་འདྲའི་ངོ་མ་ལོང་ལོང་ཅིག་ཆོས་མ་རེད་ད། ད་དེ་འདྲ་རེད་ཨ། ལགས་སོ། ད་དྲག་ཆེ་ས་རེད། ཧ་ལ་ཡེ། ལ་ཅིན་ཏོ་རེ། ཅི་ལ་མ། བདེ་ལེགས། ཡ། ད་དུང་ཡང་བསྐྱར་གསན་འདུག་ད། ཅི་ཟེར། སྐད་དཔེ་སྙན་པོ་ད་ལས་ཨ། ཡང་བསྐྱར་གསན་འདུག་ཚ་ཙི་ཡོང་ད། དེ་ཚིག་བལྟས་ན་ཆོག་རེད། ཚིག་ལ་ཁ་པར་ནང་ལོགས་ལྟ་དགོས། ཁ་པར་ནང་ལོགས་ཚིག་བལྟས་ལྟ་ནས་འདོན་ན་ཆོག་རེད། ད་དེ་འདྲ་བྱུང་ན། སྐད་སྙན་པོ་ད་ཁོང་རྣམ་པ་ཚོ་ད་དུང་རེད་ཀྱང་ད་གླུ། ད་ངའི་གླུ་སོང་གི་ཀོང་ གླུ་གཅིག་ཚར་གཉིས་ཚར་གཅིག་ལེན་རོགས། ང་ད་ཡུན་རིང་པོ་ཅིག་གླུ་བཀོད་མ་མྱོང་། དེ་སྐྱོན་གི་བཀོད་ཐུབ་ས་མ་རེད། ཤ་རྒྱགས་པ་ཆགས་ཚར་དེ་དེ་ནི་བཀོད་མི་ཐུབ་རོགས། སྐད་སྙན་པོ་འདུག་ད་དངོས་གནས་སྙན་པོ་ད། ད་ལྟ་ཡག་པོ་བཀོད་སོང་བ་དེ་འདྲ་པོ་འདྲ་གཅིག་གཉིས་གཅིག་གཉིས་ཚར་བཀོད་ཚར་དེ་དེ་འདྲ་དེ་ཡོད་རེད་ལེ། ཨོ་ལེ། ད་ང་མ་སོང་ན་ང་ཨ་ཕ་ཉི་མ་ཉི་སྒུག་འདུག་དེ། སྒུག་འདུག་ར། ཡ་ཨ་ནི་གླུ་རྗེས་མ་རྗེས་མ་གཅིག་བཏང་དེ་ཐད་ཀར་དེ་བྱེད་རོགས། ཁོང་རྣམ་པ་ཚོ་རེ་བ་ལྟར་མི་མང་པོ་སྒུག་འདུག་ལེ། ཨོ་ལེ་ཐད་གཏོང་ནང་ལྷག་པར་དུ་སྲིད་འཛིན་གནང་མཁན་4000་ཡས་མས་ཅིག་སྒུག་འདུག་ཚང་མ་གི་ཐད་ཅན་གྱི་སྒུག་འདུག་གླུ་ཡག་པོ་ཅིག་བཏང་ཡོང་ཟེར་སྒུག་འདུག་དེ་ནས་ད་ངས་ཁྱེད་འདྲ་ཟུག་ད། དྲིན་ཆེན་ཕ་མ་ཡིད་ལ་ཡོད། དྲིན་ལན་རང་གི་སེམས་ལ་ཡོད་ཟེར། དྲིན་ཆེན་ཕ་མ་ད་ང་ཚོ་གཙོ་ཆེན་པོ་རེད། དེ་གི་རང་བཞིན་ནི་ངས་གླུ་ཅིག་ལེན་ན། ལགས་སོ་ལགས་སོ། རེད། ད་དེ་མཇུག་མཐའ་ལ་ཡང་དེ། ལགས་སོ་ལགས་སོ། རེད་རེད། ཨོ་ཡ་ཚང་མ་གི་ཐལ་མོ་ཅིག་གནང་དང་། ཨོ་ལེ་བཀའ་དྲིན་ཆེ། ལ་ཡ། ལ་ཡ་ལ་ཡ། ཨོ་ཡ་ད་ཁི་ས་མ་རེད། སྐད་སྙན་པོ་ད་ལེ། ཡ་ཡང་བསྐྱར་ཟེར་ཏེ་ད་རུང་བསྐྱར་ཟེར་ད། ཁོང་འདོན་འདོན་མང་པོ་འདོན་ཤེས་ད་ལེ། ཡང་ན་རྗེས་མ་རྗེས་མ་ད་འདོན་ཐུབ་ས་ད། ཁོང་རྣམ་པ་ཚོ་ཚང་མ་ཡག་པོ་ཡོང་ད་ཁོང་། རྗེས་མ་ད་གཅིག་རྗེས་མ་རྗེས་མ་གཅིག་གོ་དེ་ནས་འགྲོ། སྐད་སྙན་པོ་འདུག་ཨ། ཨོ། འདུག་ད་ལེ། ཡ་ཡ། རྗེས་མ་རྗེས་མ་ཀུ་ལ་ཨ་ད། རེད་རེད་ཨ་སི་ད་འདུག་ཡ། རེད་ཁ་པར་འདི་རེད་འདུག་ཁ་པར། ཁ་པར། ཨོ་ལེ། ཨོ་ཡ་སྐུ་ཚེ་རིང་ཨ། སྐད་འདི་ལག་རྟགས་རེད་ཤག་འདི། འདི་ང་རང་སུ་ཅི་ཆ་ཅིག་རེད། ཆ་ཡག་པོ་བྱེད་རོགས། སྐུ་ཚེ་རིང་ཨ། ཨོ་ཡ། ནད་མེད་ཚེ་རིང་སྐུ་ཚེ་རིང་། ཨོ་ཡ། ཡ་ད་ཁོང་ཡིན་ཟེར། ཡ་འདི་ན་ཡ་ཕེབས་གི། ཨ་ན་ཡ་ཕེབས། ཡ་ཙི་ཧོ་ཟེར། ཡ་ཁྱེད་རྣམ་པ་ཚོ་སུ་རེད། ད་ད་ལྟ་ལན་ཟེར་གི། ཁོ་ཅི་ནས་རེད་གྲོགས་པོ། སུ། ཁོང་ཨེ། ཡ་ཁོང་རེད། ཡ། ཁོ་རེད། ཡ་ཡ་ཁོང་། ཡ། ད་ཁོང་ཚོ་པར་རྒྱབ་ཚར་ང་རྩེད་མོ་རྩེ་ཡ་འགྲོ་དུས་སུ་རྩེད་མོ། ཁོང་རྣམ་པ་ཚོ་ཨེ། ཁོང་། ཁྱེད། ས་རེད། དེ་ནི་ད་ལྟ་དེ། ཁོང་ཁྱེད་རེད། ཁྱེད་རེད། ཡ་ཁོང་རེད། ཡ། ཡ། མི་ད་དེ། ཡ་ཁོང་མཐོང་བ་ཤེས། རྩེད་མོ་མཐོང་བ་ཤེས་ད། བཀྲ་ཤིས་བདེ་ལེགས། ཡ་སྐད་ཆ་ཉུང་ཉུང་དྲིས་ན་ཆོག་ས་ཨ་རེད། མི་འདྲ་ཨེ། ཡ་བཀྲ་ཤིས་བདེ་ལེགས་ལ། མ་ཡོང་། ཡ་ཁོང་ཅིག་མེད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 ། མེད་མེད། ཡིན། སྐད་གོ་ཤེས་མ། སྐད་གོ་ཤེས་མ། ཡིན་གོ་མ་ཤེས་ཅི་ཅི་འོང་མ་རྩེད་མོ་རྩེ། དེ་སྐུ་ཚེ་རིང་། ཨོ་ཡ། ཡ། ཁྱེད་རྣམ་པ་ཚོས་འདི་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན། རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་དམར་པོ་ནག་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། སུ་སེ། སུ། མ་ཟད་ཁྱོད་འདི་ན་ཚ་ཁྲིད་ཤོག་ད་ཡང་ན་གྲགས་ཅན་རེད། ཁོང་དེ་འགྲོ་སོང་འགྲོ་སོང་། ཡ། མ་ང་ཏག་ཏག་པན་གྱི་ལྐོག་ཤེར་མེད་དངོས་གནས། ཡ་ཁོང་ལྐོག་མ་ཤེས་ཅི་མི་བྱུང་། དྲི་བ་ཁ་ཤས་ཅིག་འདྲི་བ་རེད། ཡ་དྲི་བ་ཅི་འདྲི་རྒྱུ་རེད། དྲི་བ་ཅི་ར་རེ་འདྲ་ཡོད་རེད། ཡ། བོད་ཡིག་སྦྱང་མྱོང་ཡོད་རེད་ལེ། བོད་ཡིག་སྦྱང་མྱོང་མེད། ཡ་བོད་ཡིག་སྦྱང་མྱོང་མེད་ཨེ། ཡ་གླ་ཅིག་ཐོངས་ཟེར་བོད། ཁོ་ཡིན་ཟེར་གི། ཡ། ཁོང་ལྕགས་ཀྱི་སྤྲུལ་ཁོང་གཤིས་ཀ་ཡག་པོ་འདུག་ཡང་ངོ་ཤེས་ཕ་ཡོད་འདུག་ཁོང་ཚོ་རོགས་པ་རེད་ད། ཡ་འདི་ལྕགས་དེ་ཁྱེད་ལ་ལྟ་ནི། ཡ་སྐུ་ཚེ་རིང་། ཇ་མངར་མོ་ཕབ་ཆོག་རེད། ཇ་མངར་མོ་བཟོ་ཆོག་རེད། ཇ་དེ་ཚང་མ་བཟོ་ཆོག་རེད་བ། ཡ་འདི་ནི། 27. འདི་ནི་གོ་ཤ་ཁོང་རྣམས་ནི་ཡ། ད་འདི་ནི་ཡ་མ་འགྲོ་ས་ལ་ཡ་ཁོང་ཨེ་ཚེ་བ་ལ་ཡ་སྐུ་ཚེ་རིང་། ཡ་ཆི་ཡིན། ད་ངས་འདི་ནས་ཡང་ཅིག་ཁྲིད་ཡོང་ནས་སྒྱུ་རྩལ་པ་ཅིག་རེད་ན་དྲི་བ་འདྲི་ས་རེད་ན་ཅིག་ཁེར་ཆུ་ནིའུ། ཁེར་ཆུ། ཙང་ཟེར་ཡ་སྐུ་ཚེ་རིང་། ཨོ་ཡ་འདི་ནས་ཕར་ཅིག་འགྲོ། ཡ་འདི་ན་གསར་པ་འདྲ་ཡིན་ས་རེད་བ། འདི་ན་མང་པོ་འདྲ་འདི་བོད་ལྭ་འདྲ་གྱོན་འདུག་ནས་བཀྲ་ཤིས་བདེ་ལེགས། ཡ། ཡ། འདི་ནི། ང་གཉིས་ཐད་གཏོང་ཡེད་གི་ཡོད། ལྟད་མོ་བྱེད། བཀའ་དྲིན་ཆེ། ཨོ་ལགས་སོ། ཨོ་སྐུ་ཚེ་རིང་། ཡ་འདི་ནི་ཕར་ཅིག་འགྲོ། ཡ་ད་དེ་ན་ཚ་པོ་རེད་ད་ཅིག་ཏི་ད། ཡ། ཡ། ཁོང་ཡ། ཡ་ཁོང་དགའ་བསུ་གནང་ད་ཁོང་ཚ་ཚ། མ་འཇི་ཡིན་རེད། མ་འཇི་ཡིན། ཞབས་བྲོ་ཁོང་ཚ་པོ་བཟོ་ས་ག་ན་ཡོད་ན་དེ་ན་ཁོང་ཡོད་རེད་ལ། ས་རེད། འདི་ཚོ་ས་རེད། འདི་ཚོ་སུ་ཡིན་ན་ཧ་གོ་མ་རེད། ལྟད་མོ་ཞབས་བྲོ་སྐྱིད་པོ་འཁྲབ་ཡོད་འདུག་ལྟད་མོ་ལྟ་བསྡད་ཡོད། ཁོང་ཁྱེད་རང་ཁ་ཆེ་ལྷ་ས་འདུག་ས་མ་ག་དུས་ཡོང་བས། ང་དེ་ཉི་མ་མང་པོ་རེད་ཚར། ཡ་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 ཡ། ཁོང་སྒྱུ་རྩལ་ཡག་པོ་ཡོད་རེད་ད། ཡོད་རེད་བ་ལ། མི་གྲངས་ག་ཚད་འདུག་མི་གྲངས། མི་གྲངས་ཐད་གཏོང་ན་3000་ཁ་ལག་ཅིག་འདུག་ཡོད་མ་རེད། 3000་ཡོད་མ་རེད། ད་དེ་ས་མི་ཟེར་ཉིན་དེ་དེ་འདྲ་རེད་འདུག་རེད། ག་རེ་རེད་ཟེར་ན། མི་ཡག་མོ་ཅིག་གི་ད་ཁྱེད་ཚོ་གི་རེད། བོད་རིགས་ཀྱི་སྐད་ཡིག་དང་དེ་སོགས་ལ་ཕར་མ་ཉམས་གོང་འཕེལ་བཏང་ནས་མི་ལྟ་མི་ཉུང་ཉུང་། སི་ལོ་མི་ན་མང་པོ་ཞིག་བལྟས་ད་འགའ་ག་ཅིག་བལྟས་ད་སི་ལོ་མང་པོ་བལྟས་འདུག་རེད། སི་ལོ་ནི། དེ་མང་པོ་བལྟས་ཁོ་ཚོ་ཡར་འཛིན་ནི་མ་རེད། ད་འཁྲབ་སྟོན་ཡག་མོ་ཞིག་ཅིག་བཟའ་འཛིན་ཐུག་ག་ཅིག་ཅིག་ཡང་མིན་ན་ངེད་གཉིས་བཟའ་ཚང་ཁ་ཁ་ཟེར་ནས་ཤོད་ཚོ་ཅིག་བལྟས་འཛིན་དེ་སྐྲག་མོ་བཏང་རེད། དེ་ཅ་ལག་ཁོང་ཚ་ཡིན་ཟེར་ནས་ཁོ་ཚོ་སྐྲག་མོ་ཉོ་རེད། དེ་ཡིན་ནི་ཙ་པ་ལ་ད་ཡག་མོ་ཉམས་པ་སླར་གསོ་གཏོང་ཉིན་ལ་མི་ཉུང་ཉུང་རེད་འདུག་རེད། མི་འཁྲབ་མིན་ནི་ང་ཤེས་ཀྱི་མེད། ཁ་ཁ་ཁ་ཁ། ཁོང་ངོ་དགེ་ཉ་ཙང་དུ་ཐད་གཏོང་ན་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་ཡར་ནང་ཅིག་ཕེབས་ཤོག་ད། 4000་སླེབས་འགྲོ་ད་ཡ། 4000་ཕེབས་མ་རེད། 4000་ཁྲི་དགོས་ཁྲི། དོ་རུང་ཁོ་ཚོ་རྒྱུ་སྐོར་བྱེད་དེ་དོ་དེ་ངས་ཁྱེད་དགོས་ད། མི་ཚེ་ང་ཚོ་བོད་པ་ཚང་འདོད་ཀྱི་དེ་གོམས་གཤིས་ཡག་པོ་ཆགས་མི་འདུག་ག་རེ་རེད་ཟེར་ན་ད་བོད་པ་ཚང་ལ་ང་གི་མ་ཕ་བཏང་རྒྱུ་ང་མི་འཇིགས་པ་ཆེ་མ་རེད། ང་མི་ཐ་ཆ་རེད་དེ། འཁྲབ་སྟོན་གྱི་ག་ན་ཞིག་བསྡད་ན་ན་ལ་མི་མང་པོ་ད་དོ་དགོང་དེ་གཉིས་བཟའ་འཛིན་ཐོག་ནས་ཤོར་ལ་མེད་ལེ་ཁོ་རེད། དེ་གཉིས་སྒོ་དུ་ཤོར་ལ་མེད་ལེ། ང་ཚོ་ཅིག་ལྟ་ཅ་ལག་གོང་ཚ་བཟང་ཆེ་ཞིག་ཁོ་ཚོ་གི་བན་ཡོང་ཆེ་ཞིག་ཚོ་དེ་དེ་འདྲ་དྲང་པོ་ལྟ་ལྟ་ཞིག་བསྡད་ལེ། ད་དེ་རིང་བོད་སྐད་གཙང་མ་རྒྱག་དེ་གཉིས་ཡང་པ་ལྷ་སོ་ལྟ་དེ་གཉིས་མི་དོ་སོ་ལྷ་འོ་ནས་ང་ངོ་ཁོ་ངོ་ཕན་ས་མ་འདྲ་དེ་ཁོ་ཚོ་དེ་མི་གི་ཅི་ག་རེད་ཚ་དེ་ནི་ང་སེམས་སྐྱོ་པོ་ཡིན་འདུག་ད་ཁོ་ཚོ་མི་ཁྲི་བདུན་ལྟ་དེ་སི་ལོ་མི་ག་ཚད་དེ་སི་ལོ་མི་དཀའ་མོ་ཡོད་ཀྱི་ཁོ་ཚོ། ཁྲི་ཁྲི་དཀའ་མོ་ཡོད། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་རེད་ཡ་ནང་ལོགས་ཅིག་ཕེབས་ད། ཡང་ན་ཁྱེད་བཟའ་འཛིན་ཅིག་གཏོགས་ཡོད་ཡ་ཅིག་ར་ཕ་ཆེ་ཁྲི་ཅིག་སླེབས་ཡོད་ས། དེ་ང་གཉིས་སང་ཉིན་གནངས་ཉིན་ཁྲོ་ཚོགས་ཅིག་ཅིག་ད་མི་ཁྲི་སྐྱོ་ཚད་མ་ལྟ་མི་ཡོད་རེད། བཟའ་འཛིན་གཏོགས་བཟའ་འཛིན་གཏོགས་འདུག་ས་མི་ལྟ་དེ། དེ་ནང་མོ་གཉིས་གསུམ་ཅིག་ཁྲིད་ཡོང་དགོས་རེད་ལ་འོང་ཏག་ཏག་ཡོད་རེད། རྩེད་མོ་ཟེར་ད་རྩེད་མོ་ཟེར་ཡང་ང་ཚོ་རྩེད་མོ་རྐྱང་རྐྱང་ཟེར་རེད། ངས་སྔོན་མ་རྒྱ་སྐད་སྣ་ཁ་གཉིས་རྩེད་འཇོག་ཟེར་ལ་ཕའོ་ལེན་ཟེར་གྱི་དང་མོ་ཉོ་ཟེར་གྱི་ཡོད་རེད། ཡ་དེ་ཁོང་ཕེབས་ད་ལོ་འདི་ཕའོ་ལེན་ཟེར་ཕའོ་ལེན་ཟེར་གྱི་དང་མོ་ཉོ་ཟེར་གྱི་དེ། མ་རེད། ཁོང་ཕེབས་ད་ག་རེ་རྒན་བཀྲ་ཤིས་ཆོས་སྒྲོན། ཕེབས་འདུག་ཨེ་རེད་འདུག་རེད་འདུག་རེད། ཁོང་ལ་དོ་ཁུར་ཅིག་བཟོ་རོགས་གྱིས། ཁོང་ཐད་གཏོང་ངེས་མ་བཟོ་ས་དེ་རེད་བ། དེ་དུས་རེད་བ། དེ་ཡིན་གྱི་རེད། ཨོ་ཏག་ཏག་རེད། དེ་དུས་དེ་དུས་ཚོད་ག་དུས་རེད། དུས་ཚོད་དུས་ཚོད། ག་རེ་དུས་ཚོད། གཞས་དེ་བཅར་འདྲི་བཟོ་འདུག་ས་དེ་དུས་ཚོད། ཕོ་ལས་མང་ཉུང་ཟེར་ཏེ། ད་དེ་2022དུ་བ་ཅིག་རེད། 2022། ད་ལོ་མང་པོ་རེད། ལོ་ལྔ་དྲུག་ཙམ་རེད་འགྲོ་བ། དེ་དེ་རེད། དེ་རྒྱ་སྐད་དེ་ལ་ཤ་ཚ་མོ་ད་སོང་ད། རྒྱ་སྐད་དེ་ལ་ནང་དོན་ཆེན་པོ་ཡོད་རེད། ངོ་མ་ལྟ་ཡག་ཅིག་ད། ག་རེ་རེད་ཟེར་ན་ཁོ་ཕོ་ལེན་ཟེར་ཏེ་མང་ཉུང་ཟེར་ཉིན་དེ་རྒྱུ་མཚན་བཤད་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། ད་བུ་མོ་མཛེས་མ་མང་པོ་ཅིག་གིས་ཕོ་ལེན་ཟེར་ཉིན་དེ་ཚད་གཞི་དང་འགལ་བ་ཅིག་མང་པོ་ཅིག་བཟོ་འགྲོ་གི་འདུག་བ། ཕོ་ལེན་དེ་ཕོ་ལེན་མང་པོ་བཟོ་ཆེ་བས་ན་དེ་ཁོ་མང་ཉུང་ལ་མི་འགྲོ་མི་འགྱུར། དེ་ཁོ་ག་ནས་ཡོང་ནི་ཁོ་འགྲོ་ས་ཅི་མེད་པ། ད་ཡིན་ལུགས་སྐད་འདི་ཚིག་པ་ཕོ་ལེན་ཟེར་ཉིན་དེ་ང་ཚོ་རྒྱུན་དུ་གི་ཁ་ལག་འདྲ་པོ་ཅིག་རེད། མ་བཟོ་ཐབས་མེད་རེད་བ། ཉི་སྟེང་ཁོ་འཆང་ཚར་དེ་བཟོ་རྒྱུ་རེད་བ། དེ་ཉུང་ཙམ་ཅིག་བཟོ་བྱས་ན་དེ་ནི་ཁོ་ཆི་ཟེར་དགོས་རེད། མཛེས་མ་མཛེས་མ་རོ་རྒྱ་སྐད་བོད་སྐད་ཆ་ཡོད་མ་མཛེས་མ་རོ་བསྡད་བཞག་རེད། དེ་ཁོ་འོང་དེ་ཚེ་ཡིན་ག་ཁོ་རུ་མཛེས་མོ་མཛེས་མ་ད་བཟོ་དེ་མཛེས་མ་བཟོ་དེ་སྤྲང་མོ་ཡིན་ནོ་ཤ་ཡ་མཐོང་མཐོང་ཞིག་དེ་ཕོ་ལེན་མང་པོ་བཟོ་ཡ་རེད་བ། དེ་ཁོ་མང་ཉུང་འགྱུར་འགྲོ། ད་ངས་ཡིད་སྟེ་ཅི་གོ་རེད། ཡ། དེ་ཁོང་གི་དེ་ད་ང་མང་པོ་བཤད་རྒྱུ་མེད། དེ་མི་མང་པོ་མི་འདུག་མི་མང་པོ་མི་འདུག་ང་ཁ་ན་གི། ཡིན་ན་ཁྱོད་མི་ཡག་པོ་གུས་ཞབས་ཡག་པོ་ཅིག་ང་བཤད་སྙིང་བྲོ་གི་འདུག་ཁྱོད་ལ་ཆི་ཟེར་དགོས་རེད། རྒྱབ་སྐྱོར་དང་ཐུགས་ཁུར་ང་ལ་འཇོན་ཐང་མེད་མི་གལ་སྲིད་ཡོད་ན་ངས་བྱེད་ས་རེད། ཡིན་ན་ད་ཆི་ཟེར་དགོས་རེད། ཨ་ཡ་ང་ཚོ་བོད་པ་ཚང་འདི་ཆི་ཟེར་དགོས་རེད། འཁྲབ་སྟོན་བྱེད་ཉིན་ག་ན་དང་དེ་ན་རང་འཛིན་རོ། ད་འཁྲབ་སྟོན་བྱེད་ཉིན་དུ་ང་དེ་ན་གྲི་པོ་ཁ་ཤས་ཡོད་རེད། ཡ་ཅིག་ལྟ་བཞིན་ཅིག་ལྟ་མི་3000་4000་འཛིན་དོ་ཞིག་རེད། ཁོ་ཚོ་ལྟ་ཅིག་བསྡད་ཡོད་རེད། ཅ་ལག་ག་དེ་འཕྲུལ་ལས་བཟོ་ར། 3000་4000་ད་ལོ་ང་ཚོ་ཐད་གཏོང་ནང་དེ་3000་4000་ཕན་མ་རེད། འཁྲིད་དགོས་རེད། ཁྲི་དེ་རིང་འགྲོ་དཀའ་མོ་ཡིན་ས་ད་རྒན་དེ་ཁོ་ཚོ་དབྱར་རྩྭ་བརྐོ་འགྲོ་འགྲོ་དེ་ཁོང་མི་ ད་དེ་ལ་ང་གི་ལས་ཅི་ཞིག་ཡ་རེད། ཁག་མེད་ཁག་མེད་ངོ་མ་དེ་ཁོ་ད་མི་5000་ལ་ཕེབས་ཡོད་ན་ཕལ་ཆེར་ཅིག་སྒྱུ་རྩལ་ཡག་པོ་ཅིག་ངོམ་དགོས་མ་རེད་ནས། མི་5000་ཕེབས་གི་ན་འགྲན་སྲིད་ངོ་ལོ། དེ་འདྲ་དེ་འདྲ་དེ་རེད་བ། འགྲན་སྲིད་ཟེར་ཁོང་གི་ལག་པ་དེ་དེ་འདྲ་བཟོ་ད། སྒྱུ་རྩལ་ཡག་པོ་ངོམ་དགོས་རེད་ད། དངོས་གནས་ཁོང་རྣམ་པ་ཚོ་གི་ཁ་ཞེ་གཉིས་མེད་ཀྱི་ཇུས་འགོད་བཟོ་ད་ལས་ཐད་གཏོང་དེ། ཇུས་འགོད་ག་རེ་ད་བཟོ་ནོ། མི་སྤྲང་མོ་ཡང་ཕར་འགྲོ། མི་3000་ཟེར་མི་ཕ་ཞིག་མི་ད་ཡ། 4000་རེད་ད། ད་སང་ཉིན་གནངས་ཉིན་མི་ཁྲི་ཡོད་དེ་ང་གི་ཚད་ཞུ་ན། ཨོ་ལོ། ཁྱོད་རྒྱ་ཡོད་ཡག་པོ་ཅིག་ན་སྒྱུ་རྩལ་ག་འདྲ་ཤེས་དགོས་ན། ད་ཁྱོད་ལ་དགའ་པོ་ཡོད། མི་ཉམས་པ་སླར་གསོ་བཏང་མཁན། མི་ཉམས་གོང་འཕེལ་བཏང་མཁན། མི་ངོ་མ་མི་རེད་ཁྱོད་རེད་བསམ། ང་སྙིང་གཏིང་ནས་དགའ་པོ་ཡོད། དེ་ཡིན་ན་ད་ཁྱེད་ཚོ་གི་རེད། ང་ཚོ་བོད་པ་ཚང་འདི་ཡིན་དེ་དགའ་པོ་ཞེ་དྲག་མི་འདུག་བ། མི་3000་ཟེར་རེད་མི་འདུག་བ། ངོ་མ་ཤེས་ན་ང་མི་སྐད་གྲགས་ཆེན་པོ་ང་སླེབས་འདི་རེད། དེ་ནས་ཁྱོད་རེད། དེ་མི་ཁྲི་ཟེར་ལ། 4000་4000་སླེབས་ཚར་ད་ལོ་གཅིག་དེ་ད་ཐད་གཏོང་ནང་ཚང་མ་4000་ལམ་སང་རེད་ཚར་ད། 5000་ལ་ཨ་རེད་ད་དེ་4000། 5000་6000་ཅིག་གི་རེད། ཁྱེད་འདུག་ན། ད་ཁོང་ག་རེ་གྱི་ཁ་སྐད་མ་སོང་ན་ང་དགོང་མ་རེ་ལ་ཁྲི་རེ་རེ་མེད་ན་འགྲོ་རྒྱུ་མེད་ཟེར་དེ་ལས་ནས་ང་མི་5000་6000་ཁྲི་ཁ་ལ་ཡ་མེད་ན་དེ་ཐད་གཏོང་ནང་སྐད་ཆ་བཤད་ལ་མེད་འོ། བཤད་ཚར་དེ། ཨོང་གི་ཟེར་ནས་ཁོ་ད་དོ་ང་ཚོ་གཉིས་ཀྱི་སང་ཉིན་སང་ཉིན། ད་སང་ཉིན་ཞིག་སང་ཉིན། སང་ཉིན་མི་མང་པོ་ཞིག་གྲ་སྒྲིག་བྱས་ཏེ་ང་ཤེས། ཁོ་ཚོ་ སང་ཉིན་མི་མང་པོ་གྲ་སྒྲིག་དགོས་པ་ཁ་ཁྱོད་ཚོ་ཐོག་ཏུ་བུ་ཅན་བུ་སང་ཅིག་རྒྱ་ཁ་གི་མ་རྒྱ་སྐད་རྒྱག་དགོས། ད་ཡང་ང་རྒྱ་སྐད་རྒྱག་དེ་ཡང་ལ་རླུང་མ་ལངས་ཨ། ད་ང་ཁྱེད་ཚོ་གི་མོ་སྒྲིག་འཛུགས་ཞེ་དྲག་ཡོད་མ་རེད། ད་མ་གཞི་ད་རང་ལ་ད་ཀུན་སྤྱོད་དེ་ཚོ་ད་རང་གི་ཆ་ཡི་དེ་ཚོ་ངས་ཏིས་ཏིས་ཡང་ཁ་བྱེད་འོ་དེ་དེ་འོང་ཤ་ཤི་ཤ་ར་ཆོ་དེ་ཤི་ན་རོ་ལ་མཛད་ཀྱི་ཡིན་ཟེར་ནས་སྔོན་མ་ནས་མི་ལ་སློབ་སྦྱོང་ཞེ་དྲག་མེད་ས་རེད། དེ་དེ་རྒྱ་སྐད་མཐོ་ལ་དམའ་ལ་དེ་ཤི་ལ་མ་ཤི་ཏིས་རྒྱ་ཤོར་འགྲོ་གི་འདུག་མང་ཉུང་ཕོ་ལས་རྒྱ་ཞབས་རོ་བ་ད་ཡང་ངས་ལོག་བཞག་ལགས་སོ་ལགས་སོ། ཁོང་གི་གཙོ་བོ་སྒྱུ་རྩལ་དེ་བྲོ་འཁྲབ་ཡ་རེད། ཨ་ནི་གླུ་ལེན་ཡ་དེ་ཚོ་རེད་འདུག་མི་ཤེས། རེད་རེད་རེད། དངོས་གནས་རེད། རེད་ཟེར། རྫས་ཁོ་ཚོ་རྫས་རྫོགས་རེད་ད། རྫས་རྫོགས་ན་ལ། རྫས་རྫོགས་ལ་མེད། དངོས་གནས་རེད། རྫས་རྫོགས་ལ་མེད་སོང་ད། རྫས་རྫོགས་ཁོ་ཚོ་རྫས་རྫོགས། རྫས་རྫོགས་མ་རེད་བ། རྫས་རྫོགས་མ་རེད། ཁོ་ང་དེ་དེ་སང་ཉིན་ངས་ཡག་པོ་བྱེད་ཨོ། སང་ཉིན་ ཁྱེད་རེད། བླ་མའི་ཅོ། ད་མི་ཁྱོད་ཨ་འདྲ་རེད། དགའ་བོ་ཞེ་པོ་ཡོད། བྲོ་དངོས་གནས་བྱས་ན་ད་བྲོ་འཁྲབ་དགོས་པ་རྒྱུ་མཚན་གྱི་རེད་དོ་རེད། ཁོ་མི་ཡག་པོ་ཡོད་རེད་བ། དེ་ཡིན་ན་ཐད་གཏོང་ནང་མི་གྲངས་དེ་ཉུང་བྱས་དེ་ང་སེམས་པ་ཡག་པོ་མི་དང་སེམས་པ་སྐྱིད་པོ་མི་དང་། ཁོ་ཚོ་འཁྲབ་སྟོན་བྱེད་ཉིན་དེ་ཚོ་གྲི་པོ་འཇིག་རྟེན་ཤོག་དང་མི་པ་སྟོང་ཕྲག་དང་སྟོང་ཕྲག་འཛིན་དོ་རེད། ཁོ་རེ་ཁྱོད་སང་ཉིན་ཁྱེད་རེ་ཁོ་ར་ཨ་མ་རེ་འདུག་ག་ཞིག་ད། ངེད་གཉིས་དུ་བ་ཡིན་ལུང་ཚིག་འདི་གི་མི་དུ་བ་ལ་སྐད་ཆ་བཤད་ག་ཅིག་དེ་ཡང་ཁོ་ཚོ་ནོ་ཁྱི་ཟེར་གི་རེད་ཡོད་མ་རེད་མོ། དེ་དེ་ཡིན་ཙང་ནི་མི་ཉུང་དྲགས་ཤིག་ཨོ་ཀུ་རེ། ཐད་གཏོང་ནང་ལ་སྲིད་འཛིན་གནང་མཁན་4000་ཁ་ལ་སི་སྤྲང་མོ་རེད་ད། དེ་ཡང་ཕར་ཚུར་བཏང་མཁན་དེ་ཁྲི་30་ཁ་ལ་40་ཁ་ལ་ཡོང་གི་འདུག་དོ་ཁུར་བྱེད་ཉིན་ག་ཚོད་འདུག་རང་ལ་དོ་ཁུར་བྱེད་ཉིན་ཡག་པོ་འདུག་བས། དོ་ཁུར་མང་པོ་བྱེད་ཀྱི་མེད་ན་ཡང་འོ་ཡོད། དོ་ཁུར་བཟོ་མཁན་མང་པོ་འདུག་ལ། དེ་ཡག་པོ་རེད། ཡག་པོ་དེ་ཁོ་རང་ཚོ་དངོས་གནས་ 135000་ཡོང་རིང་ད་ལས་ད་400་ཁ་ལག་ཅིག་གི་སླེབས་ནས་13500་ཡོང་འགྲོ་ད། ཚང་མ་ 13500་ཨ། འོ་ད་དོ་དགོང་13500་ལ་ཡག་ཅིག་འཇོག་ད་དེ་ང་ཚོ་ཆེད་དུ་དགོས་ས་ད། ངས་ཁྱེད་རང་ཚོ་ལ་ག་རེ་གི་བགྲོ་གླེང་བྱེད་དགོས་ས་རེད། བོད་སྐད་ཀྱི་ཐོག་ལ་ངས་ཁོ་ལ་བགྲོ་གླེང་ག་འདྲས་བྱེད་དགོས་ས་རེད། དེ་མང་པོ་བྱས་ཆོག་དེ་ད་ཁྱོད་ཚོ་ཡིན་གཅིག་མིན་གཉིས་ལ་ད་ལམ་སང་དོ་ཁུར་ཅིག་རྒྱོབ་ཟེར་དེ་ཡ། དོ་ཁུར་ད་ལམ་སང་དོ་ཁུར་རྒྱོབ་དེ་ངས་ག་འདྲས་འདུག་ད། ཨོ་དོ་ཁུར་རྒྱག་ཉིན་ག་རེད། ཡ་ཡ་དོ་ཁུར་གཅིག་དེ་ད་ཚང་ཡ། ཡག་པོ་འདུག་ཡག་པོ་འདུག་ཨོ་ཙི་ཨོ་ཙི་འདུག་ཨོ་ཙི་འདུག་ཨོ་ཙི་འདུག་དེ་འདྲས་བྱེད་བར་བ་ཡང་བོད་པ་གི་དྲི་མ་དེ་ཏིས་བྲོ་ཡོང་གི་འདུག་ཡང་འཁྲབ་སྟོན་བྱེད་མཁན་དེ་ཚོ་ནི་མ་ལྟ་ལབ་ད། འཁྲབ་སྟོན་བྱེད་མཁན་དེ་ཚོ་མ་ལྟ་མ་ཡིན་ཁྱེད་རང་ཚོ་མགོ་ལ་ལྟ་རེ་ཤོག་ཡང་རྗེས་མ་ལྟ་བ་ང་ཅ་ལག་ཡག་པོ་གི་མི་འདུག་ཟེར་སྡུག་སྐད་རྒྱག་མ་ཡོང་ལབ་ད། དང་པོ་ནི་རང་གི་འདི་འཇུ་དེ་དང་རང་གི་ཀུན་སྤྱོད་དེ་གི་ཅ་ལག་དེ་ཉོ་ཚར་བའི་ཐོག་ན་ལག་པ་ནང་པ་ན་ཤ་ཟ་བ་མ་རེད་ལབ། ནམ་མཁའ་ནས་ཤ་ཟ་བ་མ་རེད་ཁྱེད་རང་ཚོ། ད་བདེ་པོ་དེ་རིན་གོང་ཆུང་ཆུང་གི་ཅ་ལག་ཡག་པོ་ཅིག་ག་ནས་ཁོང་དགོས་ལབ། དེ་དུས་ཡང་སྡུག་སྐད་རྒྱག་མ་རང་ལ་མི་ཀུན་སྤྱོད་དེ་ལ་ཡག་པོ་མེད་ལ་རྟགས་བསྟན་ཚར་རེད་ལབ། ད་མི་ལ་སྐད་ལ་བཀོད་པའི་འདུག་ཟེར་སྡུག་སྐད་མ་རྒྱག་མི་ཁ་རུ་ངོ་ཚ་ས་རེད་ལབ། དང་པོ་ཚེ་ལྟ་ཧ་ཀ་སྒལ་ཅག་ཅག་ཅིག་སྒལ་འཇའ་མ་འཇོག་གི་ཕུང་ར་བོ་གཡོ་ཉོ་ག་མིག་ལྟ་ཡག་ཅིག་ཟེར་ཟ་ཟ་བསྟན་དེ་ཅི་ལབ། ད་འཁྲབ་སྟོན་དེ་ཚོ་ལ་ཉུང་ཙམ་ཅིག་མི་ད་སྤུ་གུ་སློབ་གྲྭ་བུ་བཅོལ་ཁང་བཏང་ནས་ཚང་མ་གི་འཁྲབ་སྟོན་ཟེར་མཁན་དེ་ག་འདྲའི་ཧ་གོ་གི་རེད། ལོ་རྒན་པ་མང་ཆེ་གི་འཁྲབ་སྟོན་ཟེར་ད་དེ་ངོ་མ་ཡིན་ས་འདུག་ཟེར་འདི་ཅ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 ི་པ་ཏོག་ཏོག་ཡིན་འདུག་མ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 ་ཡིན་ཏོག་ཡིན་ཟེར་ད། ད་དེ་ད་རུང་ཉུང་ཙམ་ཅིག་ལྟ་རོགས་ལབ་ད། ཆི་ཟེར་དགོས་རེད། ཡེ་པ་འདྲ་པོ་དེ་འདྲ་མ་ལ་མང་ཙམ་ཅིག་དགོང་མ་རེ་ལ་མི་ཁྲི་རེ་རེ་ཟེར་ད། ད་ཁྱེད་རྒྱ་ཆེན་པོ་ལེའུ་ཧྲ་ད་སོ་ཁྱེད་ཡིད་ཐོ་གྱི་མ་དེ་ཏིས་ཤོག་ཤིང་ཤིང་འདྲ་ས་དེ་ཕ་ནན་ཅིང་ལ་直播བྱེད་མཁན་ཐད་གཏོང་བྱེད་མཁན་སྤྲོ་བདེ་པོ་འདྲ། ཕ་མི་གི་ཀུན་སྤྱོད་དེ་ང་དེ་རིང་ཐད་གཏོང་བྱེད་ཀྱི་མི་གྲངས་ཡག་པོ་འདུག་ཨ་བསམ་བསམ་འདྲ། ཕ་སེམས་ནང་སྤོབས་པ་ཚིམ་ཡོང་གི་རེད་བ། ཨ་ནི་ཡག་པོ་ཡོད་རེད། ད་ཁོ་ཚོ་འཁྲབ་སྟོན་དེ་ད་ད་པ་རང་འཇོན་འགྲོ་དགོས་ན་དེ། ང་ཚོ་ཡིན་ལུགས་ཚེ་འདི་直播དེ་ཚོ་ཨ་ཡ་དེ་直播བྱེད་མཁན་སྤྲོ་མ་རེད། ཁྱོད་ཚོ་ངས་ད་直播བྱེད་མཁན་སྤྲོ་གི་ཡོད་མ་རེད་བསམ། དེ་ངས་འོང་ག་རེ་ཟེར་ན་ཁྲ་ཆུང་མེད་གི་རྒྱུ་རེད་ནི་གོང་ཁ་སེ་ནི་འདྲེ་ཤོག་ཟེར་དཔེ་དང་ཡང་འཁྲབ་སྟོན་བྱེད་མཁན་སྤྲོ་ཡོང་གི་རེད། ད་ང་འཁྲབ་སྟོན་ཅིག་བྱེད་ཡ་བྱས་ན་མི་དེ་མང་ས་ར་ཁོ་ཕུན་སུམ་ཡག་མོ་སླེབས་ཚར་ཞག་ཁྲི་13་ར་སླེབས་ཚར་ཞག་ད་ཁོ་ཚོ་གི་ཡར་ལུང་ཚེ་འདི་ཡིན་དེ་མི་ཞེ་དྲག་འོང་གི་མི་འདུག་ས། འཁྲབ་སྟོན་བྱས་ན་ཨ་ནི་དཔེ་བསགས་གི་རེད། ཨ་ཁོ་ཚོ་གི་མ་ཉོ་དགོངས་པ་ན་ད་ཁྱོད་མ་འོངས་པ་ལ་འཁྲབ་སྟོན་མི་ཡིར་བྱེད་ཟེར་ངའི་རེ་བ་ཡིན། ད་ཡིན་མི་ཆོག་ཀུན་སྤྱོད་ད་ད་དེ་ཚོ་ང་ཡིད་ཆེས་ཡོད། ཨོ་གོ། ལགས་སོ་ལགས། ད་ང་ཚོ་དོ་དགོང་དེ་ཚེ་མི་13500་དེ་ཚ་ཞིག་བཀའ་འགྲོ་བྱེད་འདུག་བས། ད་ཅི་ཅི་བཏང་ཡོད་ས་ཡོད། ཁྱེད་མི་འདུག་ད་ཅི་ཅི་ལབ་ད་མགྱོགས་པ་ཅི་ཅི་ལབ་ད་ང་སེམས་སྐྱིད་པོ་ཅིག་བསྡད་དེ་གོ་གཉིད་ཁུག་ས་རེད་ལབ་ད། ཨོ་ཡ། 13500་ཡར་ལབ་ཚར་དུས་ཁྱེད་གྲ་སྒྲིག་བཟོ་དགོས་རེད། ད་ཁོང་རྣམ་པ་ཚོ་ལ་བཀའ་བློན་སྤྲད་ཚར་དུས་ཡང་ཨོ་རེད་ད་རེད་དེ་ད་ཁྱེད་འདའ་ཡང་ཡོད། ཁྱེད་འདའ་ཡང་ང་འདའ་ཡང་མེད། ང་འདའ་ཡང་དུ་དུ་སོ་ད་ཡང་ད་ལྟ་ངས་འཁྲབ་སྟོན་ཞེ་དྲག་བྱེད་གི་མེད་བ། ད་ང་ཡི་འདའ་ཡང་ནང་བོན་སི་ཡ་ཡ་ཡ་ཅིག་འགྲོ་དགོས་ན་ཡང་ང་རང་འཁྲབ་སྟོན་བྱེད་མཁན་ཅིག་ཆགས་མི་འགྲོ་བསམ་ཞེད་གི། ད་ཅིག་འདའ་ཡང་དུ་དེ་མི་དགོས། ང་འདའ་ཡང་དེ་ཚོ་མི་དགོས། སྙིང་པོ་མི་འདུག་ཨེ། ད་གི་སྙིང་པོ་མི་འདུག་ད་དེ་འཁྲབ་སྟོན་བྱེད་མཁན་དེ་མང་མང་དྲགས་རེད་བ། འཁྲབ་སྟོན་བྱེད་མཁན་དེ་མང་དྲགས་དེ་ནི་ད་ང་རང་དེ་དེ་བ་ཆེ་ཚེ་དེ་ང་འཇིགས་པ་ཡིན་ཟེར་དགོས་མ་རེད། དེ་ཡང་ང་རང་དེ་བ་བོན་སི་འདྲ་འགའ་སླེབས་འོང་དགོས་ན་ཡང་འཁྲབ་སྟོན་བྱེད་དགོས་ལ་རྒྱུ་མཚན་དེ་ལངས་དེ་ནི་འགྲོ་དགོས་ལ་ཁེ་མི་ཡོང་ཨ་བསམ། ད་ལྟ་ནི་བ་ཁྱོད་མ་ཡོང་གོང་ཁྱོད་ར་མ་རྩ་རྐང་གྲུག་དེ་ཚོ་མེད་ན་དགའ་ཆེ། ལགས་སོ། ང་འདྲ་ཡིན་ན་ངོ་མ་ཡག་མོ་འདུག་ཁོང་ད་ཁོ་བ་ལ་ཞིམ་པ་ལོག་ལེ་འདྲ། ཞིམ་པ་ལོག་ད་ལ། ཨོ་ཞིམ་པ་ལོག་ད། ཞིམ་པ་ལོག་པར་ཟིན་གྱི་ལོག་ཟིན། ད་མང་པོ་འགྲོ་ཚར་བ། ཧོ་ཡ། ཁོ་འགྲོ་ལུགས་དེ་ཧ་གོ་ཚར་ཡིན། ད་ཡག་པོ་མི་ད་བསམ་ད་ང་རེད་དེ། ལགས་སོ་ལགས་སོ། དེ་ངའི་བོད་སྐད་གཙང་མ་ནི་རྒྱག་མི་ཤེས། རེད་རེད། མོ་ཉོ་ཕའོ་ལེ་ཟེར་ནི་མ་དེ་རེད་བ། དེ་བོད་སྐད་རྒྱག་ཤེས་མ་རེད་བ། ཨ་རོ། བོད་སྐད་རྒྱག་གི་ག་རེ་རྒྱབ་ཡོད་ན་ཡག་པོ་ད་ལེ། ཡོ་ཡོ་ཡོ་ཡོ། ཁོང་གིས་ད་ལྟ་སྒྱུ་རྩལ་དེ་ཏོག་ཙམ་ཁོང་ཚོ་ལ་བཀའ་བློན་སྤྲད་ཚར་རེད་བ། ཡོ། ཁྱེད་ཀྱི་སྒྱུ་རྩལ་ཡག་པོ་ཅིག་ངོམ་ཆོག་ས་རེད་བ། འདི་ལ། ཨ་འདྲ་འདྲ་འགྲོ་ན། གླུ་ལེན་རོགས། ད་ཇེ་ཐུ་ཟིན་གྱི་རེད། དེ་ཁྱོད་རང་ཚོ་ཐུང་ཤང་ཡག་དེ་ང་རྫིག་པོ་ཡོད་རོགས། ད་དེ་ཟིན་ཟིན་ད་ང་ཡི་ཏུ་གུ་ད་13500་ལེན་འདུག་བས། ཨོ་ད་ལེ་ཤ། ད་ལེ་ཤ། 4000་རེད་ད། ད་ལམ་སང་རེད་ད། ད་མགྱོགས་པ་ཅིག་བྱེད་དེ་ག་འདྲ་བྱེད་ལ་དེ་ང་ཡིན་འཕྲད་དགོས་ད་བྱ་རོགས། ད་འདི་ནས་དེ་འདྲ་ཟེར་དེ་དཀའ་མོ་འདུག་ཁོང་རྣམ་པ་ཚོ་ལ་བཀའ་བློན་སྤྲད་ཡིན་ན། ད་ཁོང་རྣམ་པ་ཚོ་ལ་དོ་ཁུར་བྱེད་ས་ལ་དཀའ་ལས་སྤྲད་མ་རེད། འཁྲབ་སྟོན་བྱེད་མཁན་དེ་ཚོ་ཅ་ལག་མ་ཉོ་དུ་འགྲིག་འདུག་རེད། དོ་ཁུར་བྱེད་ཁོ་ལྟ་ཡ་བྱེད་ཁོ་མི་ཡག་མོ་འདི་ལ་དོ་ཁུར་མེད་ཡ་ནི་སུ་ལ་དོ་ཁུར་བྱེད་དགོས་རེད། ཨ་ནི་ང་ལ་དོ་ཁུར་ཡག་མོ་ཡིན་གྱི་ན་ངས་འཁྲབ་སྟོན་བྱེད་ཀྱི་ཡ་ནི་འོང་ཁྱོད་ར་ལྟ་རེ་བླུག་དགོས་ན་བླུག་ཆོག་ཟེར། མགོ་ཁ་གི་ད་ག་འདྲ་ཡིན་དགོས་ནི་ངས་ཡིན་ཤེས་ཟེར་དེ་ཁྱེད་རང་ཚོ་དེ་འདྲ་ནི་དགའ་མ་རེད། ད་དེ་མི་ཁོ་ཚོ་100%་དོ་ཁུར་ངས་ང་ལ་སེམས་ནང་ལ་གདེང་ཚོད་ཡོད་དེ་ཁོ་ཚོ་100%ཐམ་པ་དེ་དོ་དགོང་མི་དེ་ཕ་དེ་ཚན་100%ཐམ་པ་དེ13500་ག་ལེ་ཡོང་རེད། ལགས་སོ། དེ་ལ་མ་གི་ཟེར། ཡ་ཁྱེད་རྣམ་པ་ཚོ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས། ཨ་ནི་དོ་ཁུར་ཟིན་མི་ཉན་འདུག་ན་དམར་པོ་ནོར་རྟགས་དེ་འདི་འདྲ་ཅིག་ཕར་སླེབས་ཡར་འགྲིག་རྟགས་ཅིག་གཟིགས་དང་ཏག་ཏག་རེད་དེ། ཕྱི་ལོགས་མི་ག་ཚོད་ལྟ་འདུག་ཕྱི་ལོགས་ནས་མི་3000་ཁ་ལག་ཅིག་གཟིགས་ཤག་དེ་འདྲ་དཔེ་སྲིད་ཀྱི་མ་རེད། དངོས་གནས་ཕྱི་ལོགས་ལྟ་ཅིག་ཁོ་ར་ག་རེ་རྐུ་མ་ཡིན་ན་ག་རེ་ཡིན་ན་དེ་དེ་ནང་ལ་ཡང་འདུག་5000་རེད་ཚར། རེད་ཚར་ད་ཟེར་དེ་ཟེར་འདུག་བ། རེད་ཚར། ཨོ་ཡ་ད་ཡག་པོ་རེད། ད་ཡག་མོ་རེད། ད་ང་ལོག་དེ་ད་དོ་དགོང་གཉིད་ཅིག་རྨི་ལམ་བཟང་། སང་ཉིན་ཡང་བསྐྱར་ཐུག་སང་ཉིན་ངས་ཕར་སྐྲ་ཐུག་སོང་པ་ཡག་པོ་ཅིག་ཕར་བརླག་ནས་ཁ་ངོ་ཐུག་སོང་མེ་རུང་ཅིག་ཕར་བཟོ་ནས་འུ་ཏི་ཅིག་རྒྱག་དེ་ང་སླེབས་དེ་ང་གཉིས་ག་འདྲ་ མ་རེད། དོ་དགོང་ཁོང་སྤྲུལ་སྐྲ་དེ་ཚོ་ཡག་པོ་རེད་འདུག་བ། དེ་ཞེ་དྲག་རེད་མི་འདུག་དངོས་གནས་རེད་འདུག་ད། དེ་མ་འདྲ་ཟེར་བུ་མོ་དེ་ཚོ་ཡང་ཞེ་དྲག་དགའ་ས་རེད་པས། ཡག་པོ་རེད། ད་ནི་ཁོང་རྣམ་པ་ཚོ་ལ་དཀའ་ལས་སྤྲད་ཚར་རོ། ཁོང་རྣམ་པ་ཚོ་དཀའ་ལས་ཆུང་ཆུང་རེད། ད་རྐང་འགྲོ་ཡིན་དུས་ར་དཀའ་ལས་ཆེ་བ་རེད། དེ་དཀའ་ལས་ཆེ་དཀའ་ལས་ཆེན་པོ་མ་རེད། མི་ཡག་གི་འདི་ལ་རྐང་འགྲོ་བྱེད་རེད་པས། ངས་ལམ་ངན་པ་འདི་འདྲ་བྱས་ཏེ་ཁྲེན་འཁྲབ་སྟོན་བྱེད་མཁན་དང་རྒྱན་གཡོག་བསྡད་མཁན་དེ་ཚོ་ལ་རྐང་འགྲོ་བྱས་ནས་ལབ་གི་མེད། ཁོ་མི་ཀུན་སྤྱོད་ཡག་པོ་མི་འདི་ལ་རྐང་འགྲོ་ང་འདྲེན་དང་ཁ་པར་རྐང་འགྲོ་ཁྲིད་ཚུགས་པ་ཡེད་རྒྱུ་ན་ཡེད་ཡ། དེ་ཡེད་ཀྱི་མི་འདུག་ཁ་པར་སྐྱེས་ནས་རྐང་འགྲོ་སྐྱེས་རེད་མི་སྲིད། ཡག་པོ་འདི་ལ་དངོས་གནས། དེ་སྐད་ཡོད་མ་ཁོ་ཚོ་རྐང་འགྲོ་དཀའ་ལས་དེ་ཙམ་ཞིག་ཁོ་ཚོ་སྤྲད་ན་སྐད་ཡོད་མ། ང་སྐད་ཡག་ན་གཙོ་ན་ད་ང་མི་སྐད་གྲགས་ཆེན་པོ་དེ་ཁོ་ཚོ་འཇིགས་ཀྱི་ཉེ་ཡོད་རེད་བ་དོ་དགོང་། ད་ངས་ས་འོང་ཟིག་སྐད་གནོང་ཡ་རག་ཡོད་མ་རེད་དེ། ང་འཇིགས་ཀྱི་ཉེ་ཡོད་རེད་བ། ད་འདྲེ་དོར་དེ་ཟེར་ཙང་ཟེར། ཡ་ཡ་ཡ། ད་ཁོང་གི་རྩེད་མོ་མི་ལབ་ལ་ར། ཁོང་གི་སྒྱུ་རྩལ་མང་པོ་འདུག་བ། ཁོང་གཟུགས་པོ་ལ་ཕར་ལྟ་ཡོང་དུས་དེ་ནས་ཡ། ད་ངོ་མ་མདའ་གི་སྨྱུག་མ་འགྲོ་འདུག་དེ་ང་རེད། གཅིག་དེ་ད་དངོས་གནས་ཕར་ལྟ་དེ་རྫིག་པོ་འདུག་བ། ཁོང་རེད་ད་ཁམས་པ་གི་བེད་སྤྱད་ད་ང་རྒྱུ་གཟི་གཟི་བཟོ་རུ་དེ་ཚོ་མང་པོ་མེད་འདི་རེད་མི་ཟེར། བེད་སྤྱད་ཡག་པོ་ཞིག་སྤྲད་དགོས་ན་སྐེ་ཐོག་དེ་ཚོ་ལ་སྐེ་འཕོང་པ་པ་ཚད་གཞི་མི་བཙལ་ཚད་གཞི་མ་ཚད་བཤད་དགོས་ན་བཤད་མི་ཤེས་པ་རིན་ཐང་ཆེན་པོ་རེད། ད་དེ་ཚོ་མི་དེ་ཚོ་ཚང་མ་ལ་ཕར་ལྟ་དེ་ར་ཅི་རེད་རེད་བ་ཟེར་འདྲེ་འདྲ་དེ་ར་ག་འདུག་ང་དེ་ར་ད་དཔེ་ཆ་གི་འདྲེ་མ་ལྟ་གི་འདྲེ་སྐད་རོ་ལྟ་འདྲ་སྤྱི་བཏང་ད་ཅི་ཟེར་དགོས་རེད་ད། མ་གཞི་ད་ཁ་སོ་སོ་མི་ལས་ད་ཡལ་གི་བུ་ལི་སྐྱིད་པ་བུ་ལི་ཅིག་ཐོབ་ཡོད་རེད་བ། དེ་ད་འདི་འདྲ་གི་སྐྱེ་གཟུགས་དེ་འདྲ་ད་ཧྲན་ཚེ་དེ་འདྲ་ང་འདྲ་པོ་དེ་འདྲ། ད་འོང་དཀའ་མོ་རེད་འདུག་རེད། ཁོ་རང་ཚོ་དོ་དགོང་འཇིགས་ཀྱི་ཨ་དང་པོ་རེད། དངོས་གནས་ཟེར་གི་ཡོད་ད། རེད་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 བ། རེད་ཟེར་མཁན་ཚང་མ་གི་གྲོགས་གྲོགས་ཀྱི་རྒྱབ་རྒྱབ་ད་ཁོང་ལ་བརྟེན་ནས་འདི་ན་ཡུལ་དངོས་ལ་ཡོད་ཡ་ མ་ཟེར་མཁན་ཚང་མ་གི་ཨ་ཨ་ཅིག་རྒྱབ་ད། ཨ་རྒྱ་གཉིས་སྐྱེས་ཡོད་མ་ད་ཅི་རྒན་མོ་འདྲ་དེ་འདྲ་རེ་རེ་གཉིས་རེ་རྒྱབ། དེ་ཚང་མ་རྒྱབ་ཡ་ཕོ་གསར་ཕོ་གསར་ཡང་མི་དགའ་ཟེར་ཆེ་ཟེར་དགོས་རེད་གོ། ཕོ་རྒྱ་སེམས་པ་ཤོར་ས་མོ་རྒྱ་སྙིང་ནས་ལོང་ས་ཟེར་དེ་བ་རེད། ཁོ་ཚོ་ཕོ་གསར་དེ་ཚོ་ང་ཡང་མི་དགའ་ནས་ཡང་ཅི་ཨ་ཨ་རྒྱ་གར་ཡོང་ཆེ་མ་ག་སེ་རྒྱ་དེ་ནས་ཁ་ཡོད་མ་རེད་མ་ཡིན་མི་སེ་ཉིན་དེ་ཁ་ཞེ་དྲག་ཡོད་མ་རེད་ད། རེད་ད་ལོ་ཁྱེད་ཡག་པོ་ད་ཟེར་ད་ཡ། ཐད་གཏོང་ནང་སིན་སིན་གནང་མཁན་5000་ཁ་ལག་ཅིག་ཕྱིན་ཚར་ད། 5000་ཉུང་ཉུང་རེད་ཀུན་དགའ་རེད་གཉིས་ཁ་གི་བས་ཁྲིམས་མིན་རེད་མ། 5000་ཆེ་གི་དྲང་པོ་ཆེ་མ་རེད་ཡ། 5000་ཆེ་ཉིན་ཁྲི་པོ་ཅིག་དེ་དེ་ཡོད་5000་ཚད་མ་རེད་ཁྱོད། ཁོང་ཚོ་ལ་ ཁྲི་ཐོག་ཅིག་ཉིན་པ་དེ་ཚོ་ད་དེ་ད་ཡ་རེད་རྒྱ་དེ་ཉིན་མཛུབ་མོ་ཏོ་དེ་རེད་ཅ་ལག་དེ་ཅི་ཅི་མ་ཡེད་དོ་མ་མ་ཡེད་སེ་དེ་འདྲས་ཀྱི་འཕྲལ་གཏོང་བྱེད་ཤོག་དེ། མི་5000་6000་ཚད་མ་རེད། ང་ཚོ་ཡིད་ལུས་ཚེ་འདི་ནང་གྲུབ་པ་མི་5000་ཚོ་ས་འཛོམས་པ་གླིང་འདི་གི་དྲ་རྒྱ་རེད་བ། མི་དྲ་རྒྱ་མི་སྒེར་གི་མ་རེད་བ། དེ་མི་ཉུང་ཉུང་རེད། ཉུང་དྲགས་ཤག་སྐུ་མཁྱེན། 5000་ཟེར་ན་སྐྲག་པོ་རེད། ཁོང་གིས་གསུངས་ཏེ། ཁྱེད་ཀྱིས་གསུངས་ཏེ། ང་ཡག་མོ་རེད། ཡག་མོ་ག་རང་ཡིན་གི་རེད། ཁྲ་ཐོག་ཅི་ཉིད་དུ་ཚོ་སྟེར་ཚད་མ་རེད་ད། མོ་ཆེན་པོ་གང་འདྲ་ས་རེད། མོ་ཆེ་ཡིན་པོ་གང་འདྲ་ས་རེད། མང་ཆེ་ཅིག་དེ་ས་དྲ་ལ་ཡོད་རེད་ད། ཁོ་ཚོ་ལྟ་ཅི་བདེ་བ་རེད་གོ་ནོ། ཉེ་གི་རེད་མ་སོང་སང་ཉིན་པོ་གང་ང་ལ་ལྟ་ད་འདི་མ་རེད་ལེ། ག་རེ་སོང་། སང་ཉིན་ག་རེ་བྱེད་དགོས་རེད། ཁྱེད་ག་རེ་བཟོ་ཉིན་རེད། ད་ཁོ་ཚོ་ལོ་ཆུང་ཆུང་ཁོ་ལོ་ཆུང་ཆུང་རེད་བ། ད་ཏིས་ཀ་གཉིད་དགོས་རེད་མི་ཟེར་ཡང་ལས་ཀ་ཡོད་རེད་ཟེར། དེ་ལས་ཀ་ག་རེ་ཡོད་ནི་ང་ཚོ་ཁྱེད་ཀྱིས་ད་ཁོ་ཚོ་ལོ་ཆུང་བ་རེད་བ། ང་ཚོ་ད་དུ་ཚོ་ཧ་གོ་མ། ཡ་ཡ་ཡ་ཁ་མེད་ཁ་མེད། ཨ་ཁྱོད་གཉིད་འགྲོ་རོགས། ཁྱོད་གཉིད་འགྲོ་རོགས་ཟེར། ཡ་ཡ་ཡ་ད་ལྟ་ཕལ་ཆེར་6000་ལ་འགྲོ་འགྲོ་ས་རེད་ད། 6000་ཁྱད་པར་ཆེ་མ་རེད། ད་མི་ད་ཁོ་ཚོ་ང་ལ་དགའ་བ་དེ་ང་ལ་སེམས་འདྲོངས་པའི་ལས་ཀ་ཅིག་བྱེད་ཉེན་ཡིན་ན་ད་མི་ཁྲི་10་ཡི་ཅིག་ཟིག་དེ་ལབ་ནས་དོ་ཁུར་ཁྲི་10་ཡི་ཅིག་དེ་ངོ་མ་ཡག་པོ་རེད། དོ་ཁུར་ཁྲི་10་གི་དོ་ཁུར་ག་ལ་ག་ལ་དེ། དེ་ཅན་མ་ག་ལེ་སླེབས་ཡོང་གི་རེད། ད་མི་4000་རེ་མི་དགོས་གི་མི་འདུག་བ། དེ་དེ་ད་ཉུང་ཉུང་རེད་བ། ཡ་ཁྱེད་རྣམ་པ་ཚང་མ་གི་ཕྱི་ལོགས་ནས་སིན་སིན་གནང་མཁན་ཚང་མ་དེ་ཡར་ནང་ལོགས་ཅིག་ཕེབས་དགོས། ཕྱི་ལོགས་སིན་སིན་གནང་གི་མ་རེད། ངོ་ཚོ་གི་ཁྱོད་ལྟ་རེ་ལུག་མི་ཡོང་ལབ་ད། འཁྲབ་སྟོན་བྱེད་མི་ཡོང་ལ། ཅ་ལག་བཙོང་མི་ཡོང་ལ། ངོ་ཁྱོད་རྒྱན་རྒྱག་ཤོག་སྒོར་མོ་ལོག་ཤོག་སྒོར་མོ་བཅོག་ཤོག་ད་ཆེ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 ་མ་བཅོག་ཤོག་ད་ངས་རྒྱན་རྒྱག་འོང་ལབ་མི་ཡོང་ལབ་ད། ལགས་སོ་ལགས་སོ། ཡ་ཡ་ཚང་མ་ཡ་ནང་ལོགས་ལ་ཅིག་ཕེབས། ཨོ་ང་དོ་ཁུ་ཧྲིལ་ཧྲིལ་ཡིན། ངས་ཁྱོད་ཅ་ལག་ཧྥུ་ལི་བྱས་ཀྱང་འོ་ཅ་ལག་ཁྱོད་གོང་ཆུང་ཆུང་ཡིན་བཙོང་མི་ཡོང་ལབ་ད། ཁོ་ཚོ་དེ་འདྲས་ལབ་དེ་ཡང་ནང་པ་ལོ་ནི་པ་ཅི་ཤ་ཟ་འོ་ནོ་སྐྲག་པ་ཤར་ད་ཡང་དེ་ཡོད་མ་རེད་ད། ཡ་ཡ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་སླེབས་རོགས། ཨོ་རེད། ང་ཚོ་ད་མང་པོ་མི་ལབ་རོགས། ནམ་མཁའ་ནང་ཤ་ལྷུང་ས་མ་རེད་ཁོང་གི་ཟེར་ཡ་འདྲ། རེད་རེད་རེད། ཁྲི་13་དང་སྟོང་ཚོ་6་བྱས་ན་ད་ཕལ་ཆེར་འཚམ་པོ་འདྲ་རེད་ད་རེད་མ་ནི། ད་དངོས་གནས་བྱས་ན་ད་ཉུང་ཉུང་རེད་དེ་ད། དོ་དགོང་སྒོ་མ་སྐྱེ་གི་རེ་བ་ཡིན་ན་དེ་ཚེ་སུ་མེད་འགྲོ། ད་རང་གི་ཅིག་རྒྱོབ་ལབ་ད། དོ་ཁུར་ཅིག་རྒྱོབ་ལབ་ད་ཁོ་ཚོ་ང་ལ་སྐད་ཆ་དེ་ཚོ་ལ་ངས་གོ་ཆེ་གི་འདུག་གི་ད་ཁ་རོག་ཁ་ན་ཡ་བཟོ་རེད་ངས་ཅིག་ལྟ། དེ་རང་དོ་ཁུར་ཅིག་རྒྱོབ་ལབ་ད། དང་པོ་དོ་ཁུར་རྒྱོབ་ལབ་ཁྲ་ལབ་ད་རེད་ཁོ་ཚོ་རྒྱག་གི་འདུག་བས་ད། ཡ་ཁོ་ཚོ་ཁྲ་ཏོག་ཅིག་གཉིས་ལྟ་བ་རྒྱག་དགོས་ན་ངས་ལྟ་བ་ཕར་བསྐུར་ཡོང་གི་ལབ་ད་དེ་ཚོ་ཁྲ་ཏོག་ཅིག་གཉིས་དེ་ཚོ་ཁྱེད་རང་ཚོ་ལྟ་བ་རྒྱན་འདྲ་ཡོད་དགོས་ན་ངས་བསྐུར་ཡོང་གི་ལབ་ད། ལགས་སོ་ལགས་སོ། ཡ་ཡ་ཡ། ཕྱི་ལོགས་ནས་སིང་སིང་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡ་ནང་ལོགས་གཅིག་ཕེབས་ཚར་དེ་ཨ་ནི། འདི་རིན་མེད་ཀྱི་དོ་ཁུར་ཟེར་ཡ་དེ་སླེབས་མི་ཉན་འདུག་ན་མི་རེ་གི་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་རོགས་གྱིས། འདི་ན་དམར་པོ་ནོར་རྟགས་ཅིག་འདུག་བ་དེ་ཡར་འགྲིག་རྟགས་ཅིག་སླེབས་དང་ཚང་མ་གི། དོ་ཁུར་ཡག་པོ་འདུག་དོ་ཁུར་ཡག་པོ་འདུག་མགྱོགས་པོ་རེད་ད། སྐར་མ། མགྱོགས་པོ་རེད། ཁོ་ཚོ་ང་ལ་ཁ་ཉེ་པོ་ཡོད། མ་འོངས་པར་ང་ལ་ཁ་ཡག་པོ་ཉོས་དང་ངས་ཁྱོད་ཚོ་སྡུག་པོ་མེད། འདི་རེད་འདུག་བ། ཡ་6000་ཕྱིན་འགྲོ་གི་འདུག་དངོས་གནས། ཚང་མ་འདི་ན་དམར་པོ་ནོར་རྟགས་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་འགྲིག་རྟགས་འདི་འདྲ་ཅིག་བཟོས་དང་ཡར་འགྲིག་རྟགས་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་ཨོ་ལེ་ཚང་མ། བཀའ་དྲིན་ཆེ། ཨ་ནི་འདི་ན་དམར་པོ་ནོར་རྟགས་འདུག་བ་དེ་འདི་འདྲ་ཅིག་ཕར་སླེབས་དང་ཐད་གཏོང་ནང་སིང་སིང་གནང་མཁན་ཚང་མ་དེ་དམར་པོ་དེ་སེར་པོ་ཅིག་སྦྱོར་དང་ཏག་ཏག་འདྲེས་དེ་ཡོད་རེད། ཨོ་ལེ་ཨ་ནི་དོ་ཁུར་སླེབས་མི་ཉན་འདུག་ན། དོ་ཁུར་ཅིག་སླེབས་རོགས་གྱིས་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ། ཁོང་རོགས་པ་ཅིག་ཚུར་ཁྲིད་ཡོང་རེད། ཁོང་ཁམས་ཕོ་རྒོད་རེད་འདུག་ཁོང་འདི་ན་ཚུར་ཕེབས་ཡོད་ད། ཅི་ཅུང་མ་རེད་ཡ། གདན་འདྲེན་ཞུ་ཡོད་འདི་ན་ཚུར་ཕེབས་ཡོད། སྐད་ཆ་ཅིག་འདྲི་རོགས་ཅི་ཅུང་ས་རེད། ཁོང་རེད་རེད། རོགས་པ་དགོས་ས་ད་ལ་ཁྱེད་རོགས་པ། ཁྱེད་མེད་ཁྱེད་མེད། ཁྱེད་མེད། ཁྱོད་ཁྱེད་ཟེར་ནས་ཁ་ཉན། དངོས་གནས། ཡ། ཁོང་འདི་ན་ཚུར་གདན་དྲངས་ཤོག་ད་འདི་ན་ཕེབས་ཤོག་སྐད་ཆ་ཉུང་ཉུང་འདྲི་དགོས་འདུག་ཡ་ཡོང་མི་ད། ཡ་འདི་ནི་མར་འགྲོ་ས་ལ་ད། ད་འགྲོ་གི་མ་ད་དོ་དགོང་དེ་ཚེ་སང་ཉིན་ང་གཉིས་སྐད་ཆ་བཤད། དོ་དགོང་མི་ཁྲི་13་དང་དེ་ག་རེ་དེ་6000་ཡར་སླེབས་སོང་ཨེ། ཁྲི་13་སྟོང་ཚོ་6་ལ་སྤྱི་བཏང་འདྲ་ཡིན་ན་དེ། ལས་མི་འདུག་བ་ད་ནི། དཀའ་མོ་རེད་བ་ལ། ལ་གལ་དཀའ་མོ་མ་རེད་ཡ་དེ་ཚེ་དཀའ་མོ། མི་ཡག་འདི་འདྲ་དེ་རྩ་ལ་དོ་ཁུར་བྱས་ན་ཁོ་ཚོ་རིན་མེད་བྱུང་ཡོད་མ་རེད། དངོས་གནས་བཤད་ན། མ་འོངས་པ་ག་རེ་རེད་ཟེར་ན་གང་ལང་གང་བཟང་གྱི་སློབ་སྦྱོང་བྱེད་ས་དང་ཡག་པོ་སྤྲང་མོ་ཡོད་རེད། དེ་ད་ཡིན་ན་དེ་འདྲ་ཟེར་གྱི་མི་འདུག་དེང་སང་མ་ཡང་འཁྲབ་སྟོན་བྱེད་མཁན་དགའ་པོ་ཞེ་པོ་ཅིག་ཆགས་ཤག་ལུགས་སྲོལ་ཁོ་རང་། དེ་ག་འདྲ་ཡིན་ན་ངས་ད་ལྟ་དོན་དག་ཧ་གོ་གི་མི་འདུག་ལགས་སོ་ལགས་སོ། ལགས་སོ། རེད་རེད་རེད། ད་ཁོང་དེ་ཙམ་བྱེད་རོགས། ལགས་ལགས། ཨོ་ཡ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་མི་སྲིད་ཁོང་སྒྱུ་རྩལ་འདུག་ལ། ཨ་ནི་འདི་ན་ཡུལ་དངོས་ལ་སིང་སིང་གནང་མཁན་ལྷག་པར་དུ་ཐད་གཏོང་ནང་སིང་སིང་གནང་མཁན་མང་པོ་འདུག་ཨ། ཁོ་མང་སུ་ཇི་ཟིག་ཤོག་ཁ་ཚེ་རེ་ལོ་བརྒྱ། ཚང་མ་གི་དཔེ་དགའ་དགའ་སྤྲོ་སྤྲོ་འདྲ་རེད་སོང་འདུག་ཨ། ཡ་ཡ། ཨོ་ལེ། འདི་ལག་རྟགས་ཆུང་ཆུང་ཅིག་རེད། དངོས་གནས། ང་རང་གི་བཟོས་རྒྱུ་ཇ་ཅིག་རེད། ཇ་ག་འདྲ་འདུག་ཅིག་བལྟས་ཨ་ཏི་གོ། ཨོ་དྲི་མ་ཡག་པོ་ཡོད་དྲ། དྲི་མ་ཡག་པོ་ཡོད་དྲ། ཡ་ཡ་ཡ་ཡ། ཡ་ཡ་དེ་རིང་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་། ཡ་དེ་མཇལ་ཡོང་། ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་འདི་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་འདི་འདྲ་ཅིག་ཅིག་བཟོས་དང་ཨོ་ལེ། རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་ཐད་གཏོང་ནང་སིང་སིང་གནང་མཁན་ཚང་མ་གི་འདི་དམར་པོ་དེ་སེར་པོ་རྒྱག་དགོས་ར། དམར་པོ་འདི་ལབ་ཚ་སེར་པོ་ཏག་ཏག་འདྲ་དེ་ཡོད་རེད། ཨོ་ལེ། ཡ་སེ་ར། ཡ། ཁོང་འདི་ན་ཚུར་གདན་དྲངས་དགོས་སམ་མི་འདུག་ན་ཁོང་གཉིས་དྲི་བ་དྲིས་ཚར་སོང་ཨེ། སེམས་མོ་ལབ་གི་ཡིན་ཡ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་མི་རེ་རིན་མེད་ཀྱི་དོ་ཁུར་རེ་སླེབས་རོགས། ཨ་ནི་ཁོང་སྐད་ཆ་ཅིག་འདྲི་དགོས་མ་རེད་ནི། ངོ་ཤེས་ངོ་ཤེས་དངོས་གནས། དངོས་གནས། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཕར་པ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་འདི་ངོ་འདི་ནས་ད་དེ་རིང་ཡང་དམིགས་བསལ་འདི་ཚོ་ནས་ཕར་ཅིག་འགྲོ་ཡ། བྲེལ་ཏེ། ཁོ་ཚོ་སྟབས་བདེ་པོ་ཡོད་ས་མི་འདུག་འདི་ནས་ཕར་ཅིག་འགྲོ་རེད། ཨའོ། ད་དེ་ན་སྒྱུ་རྩལ་པ་རེད་དེ། ཡ། བྲེལ་ས་དེ། ཡ་ཡ་ཡ། ཡ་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 ཡ། ཡ་ཁྱེད་རྣམ་པ་ཚོས་ཐད་གཏོང་འདི་ལྗིད་ཁོག་རེ་རེ་སླེབས་དང་མི་རེ་རེ་གི་ལྗིད་ཁོག་རེ་རེ་ཨ་ནི་རིན་མེད་ཀྱི་དོ་ཁུར་ལེན་མི་གཉིས་མདུན་ན་དམར་པོ་ནོར་བདག་རེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་རྒྱུད་དེ་ནས་ཕར་ཅིག་ཚང་མ་གི་ལྗིད་ཁོག་ལེན་མི་གཉིས་འདུག་ན་མི་རེ་རེ་གི་ལྗིད་ཁོག་རེ་རེ་ལེན་རོགས་གྱིས་ཐད་གཏོང་འདི། ཇ་དེ་ག་ནས་བཞག་ཟེར། ཇ་ངས་འདི་ན་ཅིག་བཞག་ཡོང་ཨ། ཞང་གཡོག་ཁྲ་ཡེ་ཟེར་འདུག་བ། ཇ་ཉོ་བསམ་གི་ཡོད་ན་འདི་ན་ཅིག་བཞག་ཡོང་ཨ། དེ་ནས་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། དོ་དགོང་འདི་ནས་ཕར་རྒྱུད་དེ་ནས་ཕར་ཅིག་འགྲོ། ཨོ་ཡ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་ལེན་མི་གཉིས་འདུག་ན་ལྗིད་ཁོག་ཅིག་མི་རེ་རེ་གི་རེ་རེ་ཅིག་སླེབས་དང་ཧ་ནི་ཏག་ཏག་འགྲིག་དེ་ཡོད་རེད། ད་ཇ་བཞག་སོང་བཞག་སོང་ཟེར་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ་དང་། ཨོ་ལེ། ཇ་ཉོ་ཐུབ་གི་འདུག་ན་དྲུག་དྲུག་དྲུག་ཟེར་ནས་ཅིག་རྒྱབ་དང་ཚང་མ་གི། ཇ་ཉོ་ཐུབ་གི་འདུག་ང་ཚོ་བོད་རྒྱ་རིག་འཛིན་རྡོ་རྗེ་ད་ཁྲོམ་རའི་སྒང་ལ་ཧ་ལས་པ་གི་གདེང་འཇོག་ཆེན་པོ་ཡོད་རེད་ལེ། ཨ་ནི་ཇ་དེ་ཡིན་ན་ཉི་མ་གཅིག་ལ་ཕབ་ཆོག་རེད། ཇ་འདི་འདྲ་ཤོག་གུ་གཉིས་ཡོད་རེད། དེ་ཡང་གསལ་པོ་ཤེས་དགོས་རེད་བ། ཇ་ཤོག་གུ་གཉིས་འདི་ན་ཡང་ད་ལྟ་ཇ་བྲིན་མཁན་མང་པོ་འདུག་ཡང་ང་ཚོ་སྐབས་འགའ་ཇ་དེ་བཙོང་ཡང་རག་གི་མི་འདུག་དགོངས་པ་མ་ཚོམ། འདི་འདྲའི་ཇ་ནམ་རྒྱུན་གཅིག་ལ་སྒོར་མོ་དེ་99རེད་འདུག་བ། དེ་རིང་ང་ཚོ་གི་གཉིས་ལ་88ཟེར་ནས་བཞག་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་སྙིང་ཡོད་ན་88ཀྱི་གཉིས་རེ་རེ་ནང་ལ་དེ་འདྲའི་ཤོག་གུ་ཆུང་བ་དེ་འདྲ་25ཡོད་རེད། ཆུང་བ་25ནང་ནས་ཨ་ནི་ཆུང་བ་རེ་རེ་དེ་ཉི་མ་རེ་རེ་ལ་བེད་སྤྱོད་བཏང་ཆོག་གི་རེད། ཨ་ནི་དེ་དཀྲུག་རྒྱག་རེད། ད་ཇ་དམ་རེད། ཚང་མ་བཟོ་ཆོག་གི་རེད། ཨོ་ལེ། ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་སྙིང་ཡོད་ན་ད་ང་ཚོའི་དབྱར་ཁ་རེད། ད་ཡིན་པ་ས་ཆ་གང་ན་སོང་ན་ཁྱབ་སྟབས་བདེ་པོ། ཨ་ནི་ཁྱིམ་ནང་བསྡད་ན་ལྷུག་ལྷུག་ལྷུག་ཅེས་དེ་འདྲ་ཅིག་འཐུང་ཆོག་ཡ་དེ་འདྲ་ཇ་ཅིག་རེད། ཨོ་ལེ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཚེ་རིང་སྐུ་ཚེ་རིང་ལགས། ཡ་ཨ་ནི་ང་ཚོས་དེ་ལམ་སང་ཁྱེད་རྣམ་པ་ཚོ་ཉོ་ཉོ་བསམ་མཁན་ཚང་མ་གི་འདི་འདྲ་བྱེད་དགོས་རེད་བ། ཇ་དེ་དཔེ་མི་སྲིད་པ་ཁ་རུ་ཇ་དེ་འདྲ་མ་རེད། ང་ཚོ་ད་སྔ་རེ་སྒུག་བྱས་ནས་ད་དངོས་སུ་ཕར་ཁྲོམ་ར་སྒང་ལ་སྤེལ་རྒྱུ་དེ་འདྲ་ཅིག་རེད་མ་གཏོགས་ཡང་འོ་སྒྲ་ཆེན་པོ་རྒྱག་ཁྲོམ་ར་ལ་དེ་འདྲ་དགོས་མ་རེད་བ། ཇ་ཟེར་ཡ་དེ་སྤུས་ཀ་ཡོད་ན་ག་ལེ་ཧ་གོ་ཡོང་རེད། འདི་ཕར་སླེབས་རེད་བ། འདི་སླེབས་ཚར་རྗེས་ཨ་ནི་དེ་སྒོར་མོ་88དེ་སླེབས་ཚར་རེད་བ། ཨ་ནི་ས་གནས་དེ་དེ་ན་25ཤོག་གུ་25ཡོད་ཟེར་གི་འདུག་བ། ཨ་ནི་དེ་ས་གནས་ཕར་སླེབས་སྒོར་མོ་དེ་འདི་ཕར་སླེབས་ད་ཏག་ཏག་འགྲིག་དེ་ཡོད་རེད། ཨོ་ལེ། དེ་ནི་ཁྱེད་རྣམ་པ་ཚོས་ཉོ་སྒྲུབ་གནང་མཁན་ཚང་མ་གི་ཇ་དེ་ཞབས་ཏོ་བ་ལ་བཞག་ཡོད་བས་དེ་གཙང་དྲགས་ཟེར་རེད་རེད་ལ། ཇ་ད་ལག་ལ་འབྱོར་སོང་མཁན་མང་པོ་ཡོད་རེད། ཁ་སང་ཉི་མ་ཉི་མ་གཉིས་སུ་རེད་སོང་རེད་བ། ཇ་དེ་མར་བཏང་ཡོད་རེད། དེ་ཡིན་དུས་ཉོ་མཁན་མང་པོ་ཧ་ལས་པ་མང་པོ་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་གཟུགས་པོ་ཟེར་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་གཟུགས་ཅིག་ཇ་གོང་ཆེ་ཡ་ད་གཏོང་བསམ་མཁན་དེ་ནས་ཡང་ཅིག་གོང་ཚད་དེ་ཡང་མཐོན་པོ་རེད་དེ་ཡ་དེ་འདྲའི་ཅིག་ཚང་མ་གི་ཉོས་དང་ཨ་ནི་གོང་ཚད་དམའ་པོ་ཅིག་བཞག་ཡོད། ཇ་དེ་ལ་སྤུས་ཀ་ཧ་ལས་པ་གཟུགས་པོ་ལ་ཕན་ཡ་དེ་འདྲའི་ཇ་ཅིག་རེད། དེ་ཡིན་དུས་ཁ་རུ་ཇ་ཅིག་དེ་འདྲ་འདྲ་མི་འདྲ་ཐལ་ཆ་དེ་འདྲ་མ་རེད་བ། ང་ཚོའི་ཇ་དེ་ལོ་གསུམ་ཁ་ལ་ཉར་ཚགས་བཟོས་སྡོད་རྒྱུ་དེ་འདྲ་གི་ཇ་རྙིང་པ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་གནང་སྙིང་ཡོད་ན་འདི་ཤིང་རྟ་སེར་པོ་དེ་ཕར་སླེབས་ཚར་རེད་བ། ཨ་ནི་འདི་ཤིང་རྟ་སེར་པོ་སླེབས་ཚར་གྱི་སྒོར་མོ་དེ་ཕར་སླེབས་དགོས་རེད་བ། སྒོར་མོ་སླེབས་ཚར་ས་གནས་ལ་དེ་ཐད་ཀར་སྒོར་མོ་དེ་ཨང་གྲངས་ཕར་བརྒྱབ་དང་། དེ་ནས་བསྐུར་ས་སྦྲག་སྲིད་མགྱོགས་ཤོས་དེ་ནང་ལ་བསྐུར་ཡོང་གི་རེད། ཁྲའོ་ཡི་ཧོ་ལ་ཐུབ་པའི་ཧོ་སི། དཔེ་མི་སྲིད་པ་ཇ་རྒྱ་བོ་རེད་བ། ད་ཇ་རྒྱ་བོ་བོད་ཇ་ཟེར་ཡ་དེ་ང་ཚོ་བོད་རིགས་ཇ་དང་རྒྱ་ཡི་ཇ་རྒྱ་ཇ་དེ་ཚོ་འདྲ་གི་མ་རེད་བ། བྲོ་བ། རྒྱ་ཇ་ཟེར་ཡ་དེ་ལ་བྲོ་བ་རྩ་བ་ཉིད་ནས་ཡོད་མ་རེད། དེང་སང་རྒྱ་ཁ་ཤས་ཅིག་ག་དེ་འདྲ་ཅིག་བོད་ཇ་བཙོང་གི་འདུག་བ། བོད་ཇ་རེད་ཟེར་ནས་རྒྱ་ཇ་རྐྱང་རྐྱང་བཙོང་དུ་ཡོད་རེད། དྲང་མོ་བཤད་ན་དེ་ཚོ་བྲོ་བ་མི་འདུག་བ། ང་ཚོ་ནམ་རྒྱུན་གཏོང་འགྲོ་དེ་ཇ་ཁང་དེ་ཚོ་ནང་ལ་འགྲོ་དེ་དེ་རེད། ཨ་ནི་རྩམ་པ་ཟོས་ན་ད་ག་འདྲ་བྱས་ན་དེ་ཇ་ཟེར་ཡ་དེ་མེད་ཚར་དེ་ཨ་ནི་ང་ཚོ་མང་པོ་བཟོ་ཡ་མི་འདུག་བ། ཨོ་ལེ། 量都是很适合内用。 ཁྱེད་རྣམ་པ་ཚོས་འདི་ཇ་ཉོ་གྲབས་གནང་མཁན་ཚོས་ཧ་གོ་འདུག་བ་ད། ཞབས་ཏོ་བ་ལ་ཤིང་རྟ་སེར་པོ་འདུག་བ། དེ་ཚོ་འགའ་ནི། ཞབས་ཏོ་བ་ལ་ཤིང་རྟ་སེར་པོ་དེ་སྒང་དུ་ད་ལྟ་མི་14་ད་དུང་ཉོ་དང་ཉོ་བཞིན་པ་རེད་འདུག་ཚང་མ་གི་ཨ་ནི། འདི་ཤིང་རྟ་སེར་པོ་དེ་སྒང་ལ་ཕར་སླེབས་ཚར་བ། དེ་སླེབས་ཚར་རྗེས་ཨ་ནི་སྒོར་མོ་དེ་ཕར་སླེབས་དང་ཏག་ཏག་འགྲིག་བསྡད་ཡོད་རེད། འོ་ལེ། དེ་ནི་སང་ཉིན་མ་ནོར་སྒོར་མོ་དེ་ཕར་སླེབས་དང་། དེ་ནི་སང་ཉིན་ཞོགས་ཀ་སྔ་མོ་ནས་བསྐོར་ཡོང་གི་རེད། སྦྲག་སྲིད་འབྱོར་ཤོག་ནང་ལ། དེ་ཉི་མ་ཁ་ཤས་ཚར་ནས་དོན་ཡོང་གི་རེད་བ། འོ་ལེ། 茶特别好喝ཟེར། ཇ་100%ཐམ་པ་ད་ལག་ལ་འབྱོར་སོང་ན་མ་གཏོགས་ཧ་གོ་ས་མེད། ལག་ལ་འབྱོར་སོང་དུས་དེ་ནས་ཧ་གོ་གི་རེད་བ། ད་སྤུས་ཀ་ག་འདྲ་ཡོད། ཨ་ནི་ཇ་ཡི་བྲོ་བ་དེ་ག་འདྲ་ཡོད་མེད་100%ཐམ་པ་ལག་ལ་མ་འབྱོར་ན་ད་ཧ་གོ་དཀའ་མོ་རེད་བ། འོ་ལེ། ད་ང་ཚོ་འདི་ནས་མར་ཅིག་འགྲོ་རེད། 值得推荐茶好喝ཟེར། 颜色味道特别好ཟེར། རེད་རེད། ཇ་མདོག་དེ་ཡང་ཅིག་ཇ་འདྲ་བོ་འདྲ། ཇ་མདོག་ལྟ་ཡོང་དུས་ཡང་ཁྱད་པར་ཡོད་རེད་བ། ལོ་རྒྱུས་ཀྱི་རྒྱབ་ལྗོངས་ལྡན་པ། བོད་རྒྱལ་རིག་འཛིན་རྡོ་རྗེ་འདྲ་ཡིན་ན་འདུལ་བ་དེ་ཚོ་ཚང་མ་དེ་སེར་པོ་འདྲ། སེར་མ་འདྲ། སེར་པོ་དེ་འདྲ་རེད་འདི་ཡོད་རེད་བ། སེར་པོ་རེད་ཚར་དེ་ཇ་དང་བོད་ཇ་ཟེར་ཡ་དེ་སེར་པོ་འདྲ་རེད་ཟ་མདོག་རེད་མ་གཏོགས་དམར་པོ་འདྲ་མི་འདྲ་དེ་འདྲ་མི་འདུག་བ། འོ་ལེ། ཡ་ཡ་ཡ། རེད་རེད། ད་ང་ཉོ་མྱོང་ཡོད་ཟེར། ཇ་བོད་རྒྱལ་རིག་འཛིན་རྡོ་རྗེ་དེ་ད་སྔ་ང་ཚོའི་གི་ཇ་དེ་མཉམ་སྒྲོག་བཟོ་རྒྱུ་ཐེངས་དང་པོ་རེད་བ། དེ་ཡིན་དུས་བྲོ་བ་ཡང་དམིགས་བསལ་བ། གོང་ཚད་ཡང་དམིགས་བསལ་བ་དེ་འདྲ་ཅིག་བཟོས་ཡོད་རེད། ཚང་མ་ལ་དེ་ཇ་གཏོང་དགོས་ཀྱི་རེད་བ། ཇ་གཏོང་དུས་ཡང་ཅིག་མཉམ་འཇོག་ཡག་པོ་ཅིག་བྱ་མ་ཐུབ་ན་ཡང་ཚོང་ལས་ཟེར་བ་དེ་ཅིག་ཉི་མ་རེ་རེ་གཉིས་རེ་གཉིས་ཆག་སོང་ན་ཡག་པོ་ཡོད་མ་རེད་ལེ། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོ་ལག་ལ་འབྱོར་ཚར་དུས་ཇ་དེ་ག་འདྲ་འདུག་ན་འདི་ན་ཡི་གེ་རྒྱབ་ཏུ་ཏག་ཏག་འབྲི་བསྡད་ཡོད་རེད། འོ་ལེ། ཨོ་ཡ། འདི་ནང་ལ་བྲེལ་འགྲོ་དང་། ཡ། ཨ་ནི་ང་ཚོ་ད་གང་ན་འགྲོ། ཁྱེད་རྣམ་པ་ཚོ་འདི་ནས། རྗེས་དེ་ནས་ཚོང་ཁང་ནང་འགྲོ་དང་ཕྱི་ལོགས་ནས་འགྲོ་དང་ག་འདྲ་རེད། འདི་ན་ཨ་ད། ཡ་འདི་ནས་ཕར་བཞག་ཨོ་ཡ། ཁྱེད་ཚང་ཚོང་དཔོན་ཁྱེད་རེད། སྟབས་མི་བདེ། སྟབས་མི་བདེ་ཅི་ཟེར་རེད། སྟབས་བདེ་བོ་མེད་ལེ། ཡ་ཡ། ཧོ་ཡ། སྐུ་ཚེ་རིང་། ཡ། འདི་ནས་ཡར་ཅིག་འགྲོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཡ། བཀྲ་ཤིས་བདེ་ལེགས། ཡ། ཡ། ད་འདི་ནས་ཡར་འགྲོ་ས་ལ་མང་པོ་ད་ལེ་ཡ། ཨ་ཚུ་ས་རེད་དོ། ཡ། བཀྲ་ཤིས་བདེ་ལེགས། ཨ་མ་མ། འདི་ནས་ཡར་ཅིག་འགྲོ་འགྲོ་ད་ཡ། བྲེལ་ཡོད་དེ། ཚང་མ་བྲེལ་ཡོད་དེ། ཡ། བྲེལ་འགྲོ་ད། དེ་有链接吗ཟེར་ཞབས་ཏོ་བ་ལ་བཞག་ཡོད། འདི་ན་ཤིང་རྟ་སེར་པོ་ཅིག་འདུག་བ། ཨོ་ལེ། དེ་ན་བཞག་ཡོད། ཁྱེད་རྣམ་པ་ཚོས་ཁ་ཤས་ཅིག་གིས་དེ་ཤིང་རྟ་སེར་པོ་དེ་བཞག་མི་འདུག་ཟེར་ད་ལེ། ཞབས་ཏོ་བ་ལ་བཞག་ཡོད། ཤིང་རྟ་སེར་པོ་འདི་ན། ཨོ་ལེ། ཉོ་བསམ་མཁན་ཚང་མ་གིས་དེ་འདྲ་ཅིག་ཞབས་ཏོ་བ་ལ་ཕ། འདི་ནས་སླེབས་དུས་ནི་ཉིད་དང་ཏག་ཏག་འདྲ་དེ་ཡོད་རེད། ཨོ་ལེ། ཡ། འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡ། ད་ཚང་མ་བྲོས་འགྲོ་དང་འདི་རྒྱ་ཆེ་ནི། འདི་རྒྱ་ཆེ་ནི་མང་པོ་འགྲོ་མྱོང་མེད་ཚར་ཏེ་ནི། དེ་ནི་ཡར་སོང་ཟེར་ཏེ་འགྲོ་ས་འོ་རེད། འགྲོ་ཡ། དེ་ཨ་ནི་མར་འགྲོ་ས་ལ། ཡ་སྐད་ཆ་ཉུང་ཉུང་ཅིག་འགྲོ་རེད། སྐད་ཆ་འགྲོ་ནི་ཅི་ཅུང་ས་མ་རེད་བ། ཕ་ཡུལ་ག་ནས་རེད། རྔ་བ་གི་རེད། རྔ་བ་གི་ལས་ཀ། རྔ་བ་འཛམ་ཐང་གི། ཨོ་ལས་ཀ་ག་རེ་ལས་ནི། ལས་ཀ་ཟེར་ན་ཆི་ཟེར། ལས་ཀ་ཟེར་ན། ལས་ཀ་ཟེར་ན་ད་བྱ་བ་ཟེར་ནི་རེད་བ། བྱ་བ་ཡིན། འདི་ཆི་ཟེར་གོ། 乡政府，乡政府的心里我也不晓得咋个说。 哦，ལགས་སོ་ལགས་སོ། 我们有自己的那个方言，所以藏文都不会说。 ཨོ་ཧོ་ཡ། ཡ། ཁོང་ལ་ཕར་ལྟ་ཡོང་དུས། 再不要说了，谢谢，谢谢你们的采访。 会唱歌吗？ 不会，都不会。 藏文会念吗？ 藏文会念一点，会念。 那念一下可以吗？ 不念。不念吧，不念。 为啥？ 藏文你要念哪一个嘛？哪一段？ 都行。念一下我。呀，这个。 这个吗？ རྟགས་གསུམ་ཨ་རེད། འདོད་ཆགས་ཞེ་སྡང་། གཏི་མུག་རེད། འདི་འགྲོ་གསུམ། ལྷ་མི་དེ་ལྷ་མ་ཡིན། དེ་རེད། རེད། ཧོ་ལེ། ཁོང་ལ་ཡག་པོ་འདུག་ཡག་པོ་འདུག་ཟེར་མཁན་ཚང་མ་གི་ཐེ་མེ་རེ་རྒྱབ་ད། གླུ་ལེན་ཤེས། གླུ་ལེན་མི་ཤེས། གླུ་ལེན་མི་ཤེས། ཞབས་བྲོ་རྒྱག་ཤེས། མི་ཤེས་མི་ཤེས། མི་ཤེས། ལགས་སོ་ལགས་སོ། ཨ་ནི་མུ་མཐུད་ནས་དྲི་བ་ཨ་འདྲི། དྲི་བ་ཨ་འདྲི། དྲི་བ་འདྲི་གི་མེད། མི་འདྲི། མི་འདྲི། དངོས་གནས། ཡ། འདི་ཡིན་ན་བོད་རྒྱ་རིག་འཛིན་རྡོ་རྗེ་རེད། ང་རང་གི་གཟིགས་སྐྱོང་གི་ཆ་ཐད་གཏོང་ནང་ལ་སྲིད་འཛིན་ནང་གཉིས་ཚང་མ་ཧ་གོ་གི་རེད་བ། འདི་ང་རང་གི་རྟགས་མ་རེད་བ། དེ་ཡིན་ན་བོད་རྒྱ་རིག་འཛིན་རྡོ་རྗེ་གི་རྟགས་མ་རེད། དེ་ནི་འདི་ཚང་མ་དེ་ད་ག་རེ་ཟེར་དགོས། འདི་ཚོ་ཚང་མ་དེ་ཆོག་མཆན་རེད། ཆོག་མཆན། ད་གནད་འགག་མི་འདུག་ཟེར། དེ་འདྲ་གི་ཇ་ཁྲོམ་ར་ལ་སྤེལ་ཆོག་ཡ་དེ་འདྲ་གི་ཆོག་མཆན་རེད། དེ་ནས་དེ་ད་ཅིག་གཏོང་ཚར་རྗེས་དེ་ནས་ཧ་གོ་གི་རེད་བ། ཁྱོད་ཅིག་འཐུང་དང་བྲོ་བ་དཔེ་ཞིམ་པོ་ཡོད་རེད། ཧོ་ཡ། ཡ་སྐུ་ཚེ་རིང་ཨ། ཡ་ད་འདི་ནས་འདི་ནས་ཡར་འགྲོ་ས་འདི་ལས། དེ་ན་གབ་ད། མ་དོ། ཨོ། ཨོ་ཡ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 ། ཨོ་ཡ་སྐུ་ཚེ་རིང་ཨ། ཨོ། བལ་ལ་བཙོང་ས་སོང་། བལ་ལ་བཙོང་ས་ཨེ། ཡ་དེ་ནས་ཡར་ཅིག་འགྲོ། ཡ་འདི་ནས་ཡར་ཅིག་སོང་ཟེར་དུ་ཅིག་འགྲོ་རེད་དེ་ནས། མ་རེད་སྒོ་རྒྱག་ཏུ་མི་འདུག་ནི། ས་རེད། ད་དེ་ན་གཉིས་འགྲོ་འདུག་ད་དེ་གཉིས་ལ་འདྲ་གི་མ་རེད་ནི། ཧ་ལོ། ཧེ། ཁ། ཁ་དྲོ་ཁ་དྲོ་ང་སྐྱབས་འགྲོ་མ་ཡིན། ཁ་དྲོ་ཁ་དྲོ་ང་སྐྱབས་འགྲོ་མ་ཡིན། སྐྱབས་འགྲོ་སྐྱབས་འགྲོ་རྒྱག་ཡོང་ཨ། ཁྱོད་སྐུ་ཚེ་རིང་ཨ། ཧོ་ཡ། ཡ་འདི་ནས་ཡར་ཅིག་འགྲོ། ཁྱེད་རྣམ་པ་ཚོས་ཐད་གཏོང་དུ་ལྗིད་ཁོག་རེ་སླེབས་ད། སོང་ཟིན་ཚོ་ལར། འགྲོ་དང་མི་འགྲོ། ད་སོང་ཡ། འགྲོ་དེ་ནི། ཡ། ཡ། དགོང་མོ་བདེ་ལེགས། ཁོང་རྣམ་པ། དགོང་མོ་བདེ་ལེགས། ཡ་ཁོང་གསར་པ་རེད་ན། གསར་པ་རེད། སྟབས་བདེ་པོ་ཡོད། སྟབས་བདེ་པོ་ཡོད་འོང་། སྟབས་བདེ་པོ་ཡོད། ཡོད། ཡ་ཡ་ཡ། དེ་ནས་ཕྱི་ལོགས་ནས་འདྲ་དང་ནང་ལོགས་ནས་འདྲ། གཅིག་པ་ཡིན་ཡ། ཁྱེད་གནས་ཚུལ་མེད། གང་ནས་དྲན་ན་དྲན། ཚོང་ཁང་ནང་ལ་ཡ་ཕེབས་འགྲོ་སྲིད་ཁོང་གི། ཡ་དེ་འདི་ནས་ཡ་ཅིག་འགྲོ་ར། ཡ། ཡ་འགྲོ་ར་འདི་ནས་ཡ། ཡ། བཀྲ་ཤིས་བདེ་ལེགས། ཡ། ད་དངོས་གནས་དྲང་གནས་ཡང་དེ་ཟིག་ད་ལེ། དེ་ཏོ་ཇ་འདི་ན་བཞག་ཡོད། ཁྱེད་རྣམ་པ་ཚོ་ཉོ་བསམ་གི་ཡོད་ན་འདི་ན་བཞག་ཡོད། འོ་ལེ། ཨ་ནི་ཁོང་རྣམ་པ་ཚོ་དང་པོ་ས་ལ་བཅར་འདྲི་བཟོ་གཅིག་མིང་ཅིག་རྒྱབ་དང་། དཀར་པོ་དེ་ལ་དྲིས་ཟེར། ཁོང་ལ་ཁྱེད་ཅི་བཟོ་མཁན་རེད་ལ། ང་ཚོང་ལས་བྱེད་མཁན་རེད། ཁོང་ཚོང་ལས་བཟོ་མཁན་རེད་ཟེར། སྒྱུ་རྩལ་པ་ཕལ་ཆེར་ཡིན་ས་འདུག་ཟེར། གླུ་ལེན་ཤེས། གླུ་ལེན་མི་ཤེས། གླུ་ལེན་མི་ཤེས། ལེན་མི་ཤེས། ལེན་ཤེས། ཡ་ཡ་ཡ། ཁྱེད་རྣམ་པ་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་དང་། ཁོང་ལ་དཔེ་ཡག་པོ་འདུག་ཟེར། དེ་ནས་ངས་ཁོང་འདི་ནས་དྲི་བ་ཁ་ཤས་ཅིག་དྲིས་ན་གནད་འགག་ཡོད་ས་ད། ད་ཤེས་རྒྱ་ཤེས་མ་དེ་ངས་ཆ་ཤས་ཆུང་ཤས་ལེན་བསྡད་ཡོང་། ཆ་ཤས་ཆུང་ཤས། ཨོ་ཡེ། ཡ་ཆ་ཤས་ཆུང་ཤས་ལེན་ད་ཡོང་ནས་ཟེར་ཁོང་གི། ཁོང་ལ་ཅི་འདྲ་འདྲི་དགོས་ད་ཟེར་ན་ལས་སླ་བོ་དེ་འདྲ་འདྲི་ཤེས་ད། གཟའ་གདན་ག་རེ་གདན་རེད། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས། སྤེན་པ། མི་ལར། འབྱུང་བ་བཞི། ང་ས་ཆུ་མེ་རླུང་། ས་ཆུ་མེ་རླུང་། ཕྱོགས་བཞི་ག་རེ་བཞི་རེད། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་། དུས་བཞི། དུས་བཞི། དབྱར་དགུན་སྟོན་དཔྱིད། ཨོ་རེད་རེད་རེད། ཡ་ཨ་ནི་ཁ་དོག་བཞི་ག་རེ་བཞི་རེད། རྩ་བ་ཁ་དོག་བཞི། ཁ་དོག་བཞི་ཟེར་དུས། ཤེས་མ་ཐེ། ཤེས་མ་ཐེ། རྩ་བ་ཁ་དོག་བཞི་ཟེར་ནས་ཡོད་རེད་ལ། རྩ་བའི་ཁ་དོག་བཞི། དཀར་པོ། དཀར་སེར། དེ་ནས། དཀར་པོ་སེར་པོ་ནག་པོ། དམར་པོ། དམར་པོ། སེར་པོ་རོ། སྔོན་པོ་རོ། ཡ་ཨ་ནི་ཁོང་དེ་ཙམ་བྱས་རོ། ཁོང་ལག་རྟགས་ཅིག་སྤྲོད། ཅ། ཡ། འབྱུང་པོ་འདྲ་ཡོང་། ཧོ་ཡ། ཡ། འདི་ང་རང་བཟོས་ཅ་རེད་ལེ། ཁོང་ཤེས་ད་ལ། ཤེས་ད། ཤེས་ད། ཧོ་ཡ། ཤེས་ད་ཟེར་ཡ། དེ་ནས་ང་ཚོ་འདི་ནས་ཅིག་འགྲོ་ཨ། དེ། ཅི་བཟོ། ཁོང་གཉིས་ས་ལ་འགྲོ། དང་པོ་ཁོང་གཉིས་ས་ལ་འགྲོ། སྐད་ཆ། ཅི་བྱས་མེད། བྱས་མེད། ཨོ། ཡ་ཁྱེད་གཉིས་དང་པོ། སྒྱུ་རྩལ་ཅིག་ངོམ་ཟེར། མི་རེ་རེ་གི་སྒྱུ་རྩལ་རེ་རེ་ངོམ། ཡ་ཅི་ངོམ། ཁྱོད་ཞབས་བྲོ་རྒྱུ་ཉེ་ལ་འདང་སོང་། ཁྱོད་ཡ་གླུ་འདོན། ཁོང་གི་གླུ་འདོན་ཡོང་ནས་སོང་ད། ཡ་གླུ་ཅིག་འདོན་རེ། ཡ་གླུ་ཡང་ཐུང་ཐུང་འདོན་ཡོད་རེད། སེམས་བསམ་པ་ཙམ། རེད་རེད། ཁྱོད་རང་དེ་ཟེར་ཚར་དུ་ཡང་། མ་འདོན་ན་ཅི་ཡང་དེ་འདྲའི་བཙོག་པ་ཡོད་ས་རེད། ངས་གླུ་ཡང་ཐུང་ཐུང་ཟིན་པ་ཡོང་ཨ། ལགས་སོ་ལགས། སྙན་པོ་ཟེར་ཅི་འདོན་ཞིག་མ་རེད་དེ། ཡིན་ན་ཡང་སེམས་བསམ་པ་ཙམ། ཨེ་མ་ལན་གཅིག་སོ་ལེ། ཟླ་བ་དང་པོའི་ཚེས་པ་15་ལ་ཡིན། རྒྱ་བཟའ་བོད་ལ་ཕེབས་པའི་དང་བཟང་བོད་ལ་ཁྱབ་སོང་། ཨེ་མ་ལན་གཅིག་སོ་ལེ། ཡ། བཀའ་དྲིན་ཆེ། ཧོ་ཡ། ད་འདྲ་སོང་། ད་ས་ལ་འགྲོ་གི་ད་ཟེར་ཡ། ཁོང་འགྲོ་གི་མི་ད་ནི་ཁྱེད་གཉིས་ས་ལ་འགྲོ་ཨ། ཁོང་གི་ང་ཡ་ཁོང་གི་གླུ་ཅིག་བླངས་ན་ཆོག་ས་ཨ་རེད། ངས་གླུ་ལེན་མི་ཤེས། གླུ་ལེན་མི་ཤེས་ཟེར། དེ་ནས་ཁྱེད་ཅི་བཟོ་ཤེས་ཡ། ཁྱེད་སྒྱུ་རྩལ་ཅི་ཡོད། ད་ངས་སྒྱུ་རྩལ་ཆེ་ཡོད་གོ་ས་ཙི། ས་ཡོད་ཙི། དེ་ཟེར། ཡ་ཁྱེད་དང་པོ་ཁོང་དང་པོ་ཁོང་གླུ་ཅིག་ལེན་ཅིག་རོ། དེ་ནས་ང་ཚོ་ལྟ་རོ། ངས་གླུ་ལེན་མི་ཤེས། གླུ་ལེན་མི་ཤེས། ངས་གླུ་ལེན་མི་ཤེས། གླུ་ལེན་མི་ཤེས་སོང་ད་ཨ། ཞབས་བྲོ་ཡང་མི་ཤེས། ཞབས་བྲོ་ཨེ། ཡ་སྙན་ངག་གྱེར་འདོན་བཟོ་ཤེས། ད་སྙན་ངག་གྱེར་འདོན་ངས་ཅིག་ཡེ་མྱོང་དུ་དེ་ཅིག་མི་ཡག་པ་བཟོ་ཡོད་མི་ཤེས་ཡ། ཡ་ཁྱོད་ཅིག་ཅི་ད་སྙན་ངག་གྱེར་འདོན་བྱེད། སྙན་ངག་གྱེར་འདོན་ཟིན། ཁོང་གི་སྙན་ངག་གྱེར་འདོན་ཅིག་བཟོ་ཡོད་ནས་ཟེར། ཡ་ཆ་ལ་ཡིན་ད་རེ་རེ་ཡིན། ཁྱེད་ཁོ་ན་ཡིན་ར། རེད། ཡ་ཁོང་གི་སྙན་ངག་གྱེར་འདོན་ཅིག་བཟོ་ཡོད་ཟེར། ད་ང་ཡག་པོ་མ་འདོན་ན་ཡང་ཅིག་ཟེར་ཡོང་ན་ཅིག་ཡ། ཁྱེད་རྣམ་པ་ཚོས་ཇུས་འགོད་ཅིག་སླེབས་དང་ཐད་གཏོང་དེ་འོ་ལེ། སྟོད་ལ་དེ་ཉིད་ཀྱི་ཅི་ཟེར། མ་རྒྱག་ད་སྟོད་ལ་ཅན་གྱི་རྒྱག་དེ་ཡ་དང་པོ་ཁྱོད་དེ་བཏང་ཚར་དེ་གཅིག་ལྟ་རོགས། ད་ངའི་སྙན་ངག་ཟིག་ཐུང་ཐུང་ཟིག་ངས་སྔོན་མ་དྲ་ཐོག་ནས་བསྐུར་མྱོང་དེ་དེ་ད་ལྕགས་མོ་ཡག་པ་ཟིག་བཤད་དོ་ནི་མ་ནི་དེ་ད་ངས་ཅིག་ཉིན་བདུན་བཏང་རེད། རེད་རེད། སྙིང་ཉེ་བའི་རང་ཉིད་ལགས། མི་ཚེ་ནི་ཐང་ཆེན་ཞིག་ཡིན་པ་ལས་འཁོར་ལམ་ཞིག་མ་ཡིན། གལ་ཏེ་དམིགས་འདུན་ཐམས་ཅད་སྣང་ཆུང་མ་བྱེད་པ་དང་ལོངས་སྤྱོད་བྱེད་ཐུབ་ན། ང་ཚོ་མི་ཚེ་འདི་དོན་སྙིང་ལྡན་པ་ཞིག་ཆགས་ཡོད། འཇིག་རྟེན་འདི་སླེབས་ནས་བཟུང་ང་ཚོ་བྱ་བ་མང་པོ་ཞིག་བརྒྱུད་མྱོང་། མཚམས་རེ་བརྒྱུད་རིམ་དང་འབྲས་བུ་དེའི་ཁྲོད་ང་ཚོ་བསམ་ཡུལ་ལས་འདས་པ་དང་བདེ་བླག་ཏུ་འགྲོ་མི་ཐུབ། འོན་ཀྱང་དེའི་ཆེད་དུ་བློ་ཕམ་པ་སོགས་བྱེད་དགོས་དོན་གང་ཡང་མེད། གང་ཡིན་ཟེར་ན། བརྒྱུད་རིམ་དེའི་ཁྲོད་ང་ཚོ་དམིགས་བསལ་གྱི་རྗེས་ཤུལ་མང་པོ་ཞིག་འཇིག་རྟེན་འདིའི་ཐོག་ལ་བཞག་ཡོད། ད་ལྟ་ཙི་མོ་ངས་བཤད། དེ་ཟེར།